ཉིན་མོ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་གཟའ་པ་སངས་སྔོན་མ་འདི་གི་ད་རྩ་བའི་གི་མཚམས་འདྲ་པོ་དེ་བཞག་ཡོད་ད། རྩ་ཚིག་འདྲ་པོ་དེ་མར་སྐྱོར་བས་ན། དམ་པའི་ཆོས་ལ་མི་སྤྱོད་ཅིང་། འཇིག་རྟེན་ཁྲེལ་ལ་མི་སྲུང་བ། ཤིན་ཏུ་སྨད་ཅིང་བཤུང་གྱུར་ཏེ། བི་ར་ལ་ཡི་དཀའ་ཐུབ་བཞིན་གསུངས་ཤག་ད་དེ་ཁ་སང་དེའི་སྔོན་ལ་ཡང་དམ་པའི་ཆོས་ལ་འཇུག་ན་ཕན་ཡོན་ཟེར་སྦྱོར་བ། དམ་པའི་ཆོས་ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་ནས་གཙོ་བོ་དེ་དམ་པའི་ཆོས་ལབ་དུས་ག་ལ་རྟེན་འབྲེལ་ཁོ་རང་རེད་ཤག་རྟེན་འབྲེལ། སངས་རྒྱས་བཅོམ་ལྡན་འདས་ད་ཅིག་གི་བུ་ག་རེ་ཟ་རྒྱ་གར་ལ་ཕེབས་ནས། རྒྱ་གར་ལ་ཕེབས་ནས་དེ་ནས་ཆོས་འཁོར་དང་པོ་བསྐོར་བའི་སྐབས་ལ་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་གསུངས་ཡོད་རེད། ལས་རྒྱུ་འབྲས། འབྲས་བུ་སྡུག་བསྔལ། འབྲས་བུ་དང་། འབྲས་བུ་ངོ་སྤྲོད་གནང་། དེའི་ངོ་སྤྲོད་གནང་བྱས་ནས་རྒྱུ་འབྲས་ཀྱི་རྟེན་འབྲེལ་གསུངས་ཡོད་དུས་ག་ལ། ད་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ད་སངས་རྒྱས་པའི་ཆོས་ཀྱི་སྙིང་པོ་འདྲ་པོ་ཆགས་བསྡད་ཡོད་རེད་རོ། དེ་ཡིན་དུས་ག་ལ་དེ་དམ་པའི་ཆོས། ད་དེའི་ཆོས་ལ་མི་འཇུག་ན། དེ་ནས་ག་རེ་ཡོང་གི་ལབ་ན། ད་ལས་རྒྱུ་འབྲས་སྲུང་བརྩི་ཞུ་གི་མ་རེད་བ། ད་རྟེན་འབྲེལ་གྱི་ད་ལྟ་དེ་རྒྱུ་འབྲས་ཀྱི་རྟེན་འབྱུང་ལ་ད་བསམ་བློ་མ་བཏང་པ་ཡིན་ན། དེ་ནས་ལས་རྒྱུ་འབྲས་ཕྱིན་ཅི་ལོག་འཇུག་གི་ཡོད་རེད། ལུས་ཀྱི་ཐོག་ནས་ངག་གི་ཐོག་ནས་ཡིད་ཀྱི་ཐོག་ནས་ལས་རྒྱུ་འབྲས་དེ་ད་ཕྱིན་ཅི་ལོག་ཤ་སྟག་འཇུག་གི་ཡོད་པ་ཡིན་དུས། དེ་ནས་སོ་སོ་གི་ཐོག་ནས། ལུས་ཀྱི་ཐོག་ནས་སྒོ་ཀུན་ནས་སྡིག་པ། ཡིད་ཀྱི་ཐོག་ནས་སྡིག་པ། ངག་གི་ཐོག་ནས་སྡིག་པ་ཤ་སྟག་བསགས་ཀྱི་རེད། དེ་བསགས་པས་ན་དེ་ནས་འཇིག་རྟེན་ཁོ་རང་ནང་ལོགས་ལ་ང་ཚོ་ཅིག་དང་ལས་རྒྱུ་འབྲས་ཟེར་ཅིག་གི་སྲུང་བརྩི་འདྲ་པོ་བྱེད། ད་དམ་པའི་ཆོས་རྒྱུ་འབྲས་ཀྱི་རྟེན་འབྱུང་། འོ་ད་དེ་ལ་ཡང་དུས་སུ་མེད་དེ་ཉིད་ཅིག་ཡིན་ན་ཨ་ལས་འཇིག་རྟེན་ནང་ལོགས་ལ་མི་ཆོས་དེ་ཡང་ཡག་པོ་ཅིག་ཡོང་གི་མ་རེད། འཇིག་རྟེན་ནང་མི་ཆོས་ཟེར་བ། ལས་རྒྱུ་འབྲས་ཡག་པོ་ཅིག་ལས་རྒྱུ་འབྲས་ཀྱི་རྟེན་འབྱུང་གི་དོན་དེ་ཡག་པོ་ཅིག་བསམ་བློ་བཏང་། རྒྱུ་དགེ་བ་སྒྲུབ། སྡིག་པ་སྤོང་། རྒྱུ་མི་དགེ་བ་སྤོང་བྱེད་དེ་ཉིད་ཅིག་ཡིན་ན་འཇིག་རྟེན་གྱི་ཆ་ནས་འཇིག་རྟེན་གྱི་མི་ཆོས་དེ་ཡག་པོ་ཅིག་ཡོང་ཡ། ང་ཚོ་ཆོས་དེ་ལ་ཡང་མི་ཆོས་ལྷ་ཆོས་ཟེར་གཉིས་ཡོང་གི་འདུག་ད་མི་ཆོས་ལྷ་ཆོས། ད་དེ་ཡིན་དུས་ག་ལ་མི་ཆོས་དེ་ཡང་ད་ཅིག་གི་དམ་པའི་ཆོས་རྟེན་ཅིང་འབྲེལ་བར་འབྱུང་བ་དེ་ལ་མི་འཇུག་མཁན། ད་ཅིག་གི་དགེ་བའི་ཆོས་ལ་མི་འཇུག་མཁན། དེ་འདྲའི་གི་མི་དེ་ག་རེ་ཞིག་རེད་ཟེར་ན། འཇིག་རྟེན་གྱི་ཡ་རབས་ཀྱི་སྤྱོད་པ་དང་ཡང་འགལ་བའི་གི་བྱ་བ་མང་པོ་བྱེད་ཀྱི་རེད། རེད་བ། ཉེས་སྤྱོད་ལ་འཛེམ་པའི་གི་ད་འཇིག་རྟེན་ནང་ལོགས་ལ་ཡང་མ་རབས་ཀྱི་སྤྱོད་པ་ཐ་ཤལ་དེ་འདྲ་བྱེད་ཀྱི་རེད། ངོ་ཚ་ཁྲེལ་མེད་དེ་འདྲ་བྱེད་ཀྱི་རེད། ད་ངོ་ཚ་ཁྲེལ་མེད། ངོ་ཚ་ཁྲེལ་མེད་ཟེར་དུས་ད་ལས་རྒྱུ་འབྲས་བསམ་བློ་གང་མ་འཁོར་མཁན་ཡིན་དུས་ག་ལ་ཁོ་ད་གང་ཡིན་ན་བྱེད་ཀྱི་རེད། ད་རོ་ལས་རྒྱུ་འབྲས་བསམ་བློ་གང་ཡང་མ་འཁོར་བ་བྱས། སྐྱེ་བ་སྔ་ཕྱི་གང་ཡང་བསམ་བློ་བཏང་མ་ཤེས་མཁན་མི་གཅིག་གིས་ད་གང་ཡང་ནས་བྱེད་ཀྱི་ཡོད་པ་ཡིན་དུས། ད་འཇིག་རྟེན་ནང་ལོགས་ལ་ཡང་གཅིག་གིས་ངོ་ཚ་ཁྲེལ་མེད་དེ་འདྲ་བྱེད་ཡ། རང་རྒྱུ་མཚན་དུ་བྱས་ནས་སྐྱོན་འཛིན་གྱི་ཡོད་མ་རེད། གཞན་རྒྱུ་མཚན་དུ་བྱས་ནས་སྐྱོན་འཛིན་གྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་དེ་ནས་ཤིན་ཏུ་སྨད་པའི་གི་ད་གཅིག་གིས་ཉེས་སྤྱོད་དེ་འདྲའི་ངོ་ཚ་ཁྲེལ་མེད་བྱེད་དེ་ཉིད་ཅིག་ཡིན་ཙང་། དེ་ནས་སྐྱེས་བུ་དམ་པ་རྣམས་ཀྱིས་སྨད་ར་བྱེད་ས། ཨ་ཙི་ད་དེ་ཐབས་སྐྱོ་བ་ལ། དེ་འདྲ་བའི་མི་དེའི་བྱ་སྤྱོད་དེ་ཆོས་དང་འཇིག་རྟེན་གང་ཡང་མི་མཐུན་པ་བྱེད་ཀྱི་འདུག་བྱས་ནས་སྐྱེས་བུ་དམ་པ་རྣམས་ཀྱིས་སྨད་པ་བྱེད་ཀྱི་རེད། སྐྱེས་བུ་དམ་པ་རྣམས་ཀྱིས་སྨད་པ་བྱེད་ཀྱི་རེད། ད་སྨད་པ་བྱེད་ས་དེ་དཔེ་དེ་སྦྱར་ཡོང་དུས་ག་ལ་དཔེ་དེ་བི་ཀ་ར་ཡི་ཟེར་དེ་བི་ར་ལི། བི་ར་ལི་ཡི་དཀའ་ཐུབ་བཞིན་ཟེར་ཡང་ཅིག་མཚམས་པ་ཅིག་ཡོད་ས་རེད། གནས་དབེན་པ་ལ་ཕྱིན། དེ་ནས་གནས་དབེན་པར་ཕྱིན་པའི་སྐབས་དེ་ལ་ད་ཅིག་གི་ཕྱིའི་སྤྱོད་པ་འདྲ་བོ་དེ་ཡ་གིའི་གནས་དབེན་པ་ལ་ཕྱིན་དཀའ་ཐུབ་ལ་གནས་པའི་དཀའ་ཐུབ་ལ་གནས་པའི་གི་ད་རྣམ་འགྱུར་འདྲ་བོ་ཞིག་བསྟན་པ་མ་གཏོགས་དོན་ལ་ཡང་ཆགས་སྡང་རྨོངས་གསུམ་གྱི་དཔེ་དེ་གཞན་དབང་དུ་འགྲོ་དེ་ཡིན་ཟེར་བ། དེ་གི་ད་རང་གི་ཡ་གི་གནས་དབེན་པ་ལ་ཕྱིན་པ་ན་དངོས་གནས་བྱས་ན་གནས་དབེན་པར་བགྲོད་པའི་སྐབས་དེ་ལ་ཡང་ང་ཚོ་ནམ་རྒྱུན་དེ་གསུང་གི་ཡོད་རེད་བ། ཐོས་རྟགས་ཞི་ཞིང་དུལ་བ་སྒོམ་རྟགས་ཉོན་མོངས་ཆུང་བ་ཟེར་གྱི་ཡོད་རེད། སངས་རྒྱས་པའི་ཆོས་ཀྱི་ད་ཆོས་དམ་པའི་ཆོས་དེའི་སྔོན་ལ་ཞུས་པ་ནང་བཞིན་རྟེན་འབྱུང་གི་སྐོར་དེ། རྒྱུ་དགེ་བ་བྱས་ན་འབྲས་བུ་བདེ་བ། རྒྱུ་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་ཟེར་གྱི་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་ད་རྟེན་འབྱུང་གི་དོན་ངོ་སྤྲོད་བྱས་བྱས་པ་དེ་ལ་ཡང་། ཐོས་བསམ་སྒོམ་གསུམ་བྱས། ཐོས་པ་བྱས། བསམ་པ་བྱས། སྒོམ་པ་བྱས་ཡིན་ན་ཨ་ལས་ཐོས་པ་ལ་བརྟེན་ནས། ད་མི་དེ་སྔར་སྤྱོད་པ་ངན་པ་ཞེ་པོ་ཅིག་ཡིན་ནའི་ཐོས་རྟགས་ཞི་ཞིང་དུལ་བ་ཟེར། ད་དེ་འདྲས་ཀྱི་རྟེན་འབྱུང་གི་དོན་གསུངས་བཞིན་པའི་གཞུང་དེ་ཚོ་ལ་ཡང་གཞུང་དེ་བླ་མའི་རྩ་ནས་ཐོས་པ་ལ་སོགས་པ་དེ་འདྲས་བྱས་པས་ན་དེ་ཐོས་པའི་ཕན་ཡོན་དེ་ཡང་རང་ཉིད་སྔར་སྤྱོད་པ་རྩིང་པོ་འདྲ་བོ་ཞེ་པོ་ཡོད་ན་ཡང་ད་དེ་ཡང་རྦད་དེ་ཞི་ནས་ཞི་ཞིང་དུལ་བ་ཆགས་ཡ་ཅིག་ཡོང་གི་རེད། ཐོས་རྟགས་ཞི་ཞིང་དུལ་བ། ད་སྒོམ་རྟགས་ཉོན་མོངས་ཆུང་བ་ལབ་དུས་ག་ལ་དེ་འདྲ་བའི་གི་དོན་དེ་ད་ཅིག་གི་སངས་རྒྱས་པའི་ཆོས་ཀྱི་སྙིང་པོ་འདྲ་བོ་རྟེན་འབྱུང་སྐོར་གསུང་གི་ཡོད་རེད། རྟེན་འབྱུང་དེ་ཐོས་པ་བྱས། ཐོས་པ་ལ་བརྟེན་ནས་རྒྱུ་དགེ་བ་སྒྲུབ་ཡ་དང་རྒྱུ་མི་དགེ་བ་སྤོང་ཡ་ལ་ཐོས་བསམ་སྒོམ་གསུམ་བྱས། དེ་ལ་བརྟེན་ནས་རྒྱུ་མི་དགེ་བ་ག་ནས་ཡོང་གི་འདུག་རྒྱུ་དགེ་བ་ག་ནས་ཡོང་གི་འདུག་བྱས་ནས་འདི་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། རྒྱུ་དགེ་བ་དེ་ག་རེ་ཟེར་ན་གཞན་ལ་ཕན་པའི་བསམ་པ་ད་བརྩེ་བ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་། འོ་ད་དེ་འདྲས་ཀྱི་སྟོང་པ་ཉིད་དོན་བསྒོམ་པ་ལ་བརྟེན་ནས་དགེ་བ་ཞིག་བསགས་ཀྱི་ཡོད་རེད། མི་དགེ་བ་ཟེར་དེ་ག་ནས་ཡོང་གི་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་རྩ་བར་གྱུར་པའི་གི་ད་ཉོན་མོངས་དེ་ཚོ་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་དེ་ཚོ་ཡག་པོ་ཞིག་ཤེས་པ་བྱེད་པའི་ཐོག་ནས་དེ་ནས་གནས་དབེན་པ་ལ་ཡང་བསྟེན་པ་ཡིན་ན། དེ་ནས་སྒོམ་དང་ཉོན་མོངས་ཆུང་བ་ཟེར་དུས་དེ། ང་རང་ཚོ་དཀའ་ངལ་སྤྲད་མཁན་གྱི་གཞི་མ་དེ་ཉོན་མོངས་དུག་གསུམ་ཆགས་བསྡད་ཡོད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ། ད་དེ་གི་གཉེན་པོ་དེ་ཉི་མ་ཟླ་བ་ལོ་བསྒོམས་པ་ཡིན་ན། དེ་ནས་གང་ཟག་དེ་སྔར་རྦད་དེ་ཆགས་སྡང་ཚ་པོ་ཅིག་ཡོད་པ་ཡིན་ན་ཡང་། ཉོན་མོངས་ཆུང་བ་ཅིག་རྦད་རྩ་བ་ཉིད་ནས་ཕར་ཉོན་མོངས་ཟད་པའི་གི་གོ་འཕང་མ་ཐོབ་པ་ཡིན་ན་ཡང་། སྔར་དང་མི་འདྲ་བའི་གི་ད་ཉོན་མོངས་དེ་ཆུང་བ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ། དེ་ཉོན་མོངས་ཀྱི་གཉེན་པོ་བསྒོམས་པའི་རྟགས་དེ་ག་འདྲ་ཅིག་དགོས་པ་ལབ་ན། མི་དེ་ཉོན་མོངས་ཆུང་བ་ཅིག་དགོས་ཀྱི་ཡོད་རེད་ད། ཉོན་མོངས་ཀྱི་གཉེན་པོ་བསྒོམས་པ་ཡིན། ང་གཅིག་གི་རྣལ་འབྱོར་པ་ཡིན། ང་རི་ཁྲོད་པ་ཡིན། ང་མཚམས་པ་ཡིན་བྱེད་ལབ་པ་ཡིན་ན། ད་མཚམས་པ་དང་རི་ཁྲོད་པ་བྱས་ཚར་བའི་རྗེས་ལ། འཇིག་རྟེན་གྱི་བྱ་བ་དོར་ནས། དེ་ནས་མཚམས་པ་གནས་དབེན་པ་ལ་བསྟེན་པ་ཡིན་དུས་ག་ལ། དཀའ་ཐུབ་ལ་བསྟེན་པ་ཡིན་དུས་ག་ལ། ད་དཀའ་ཐུབ་ལ་བསྟེན་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་ལ་དཀའ་ངལ་སྤྲད་མཁན་དེ་ཉོན་མོངས་དུག་གསུམ་རེད། ཉོན་མོངས་དུག་གསུམ་ཡིན་དུས་ཉོན་མོངས་དུག་གསུམ་གྱི་གཉེན་པོ་དེ་སྒོམ་གྱི་ཡིན་བྱས་ནས་ཕྱིན་པ་རེད་བ། ཕྱིན་པ་ཡིན་དུས་ད་ཡ་གི་གནས་དབེན་པ་ལ་ཉི་མ་ཟླ་བ་ག་ཚད་བསྡད་པ་ཡིན་དེའི་སྐབས་ལ་ཉོན་མོངས་དུག་གསུམ་གཉེན་པོ་བསྒོམས་པ་ཡིན་ན། བསྒོམས་པའི་རྟགས་དེ་མི་དེ་འགྱུར་བ་འགྲོ་གི་ཡོད་རེད། སྔར་དང་མི་འདྲ་བའི་གི་ཆགས་སྡང་ཆུང་རུ་འགྲོ་གི་ཡོད་རེད། དེ་འདྲས་མེད་པ་བྱས་ཆགས་སྡང་རགས་པའི་གཞན་དབང་དུ་ཕྱིན་བྱས་ནས་རང་ཉིད་གནས་དབེན་པ་ལ་ཕྱིན་བྱས་ནས་ད་ལྟ་དེ་བི་ར་ལི་ཟེར་གྱི་འདུག་བི་ར་ལི་ཟེར་དེ་མི་རྣལ་འབྱོར་པ་ཡིན་བྱས་ནས་གནས་དབེན་པ་ལ་ཡང་དཀའ་ཐུབ་བསྟེན་དུ་ཉིན་ཅིག་ཟེར་བ། འོ་ད་ཁོང་གིས་དཀའ་ཐུབ་ལ་བསྟེན་ཡ་དེ་ག་རེ་རེད་ཟེར་ན། ད་གནས་དབེན་པ་ལ་བསྡད་ཙམ་མ་གཏོགས་གཞན་ཉོན་མོངས་དུག་གསུམ་གྱི་སྐྱོན་དུ་བསམ་བྱས་དེའི་གཉེན་པོ་བསྒོམ་པ་ཅིག་ཡིན་ས་མ་རེད་བ། ཉོན་མོངས་དུག་གསུམ་རགས་པའི་གཞན་དབང་དུ་སོང་བྱས་ནས་རང་ལ་ཡང་གཡོག་པོ་རྒྱུག་མཁན་ཅིག་ཡོད་ས་རེད། ད་དེའི་ཡ་གི་གནས་དབེན་པ་ལ་དཀའ་ཐུབ་གནས་པའི་སྐབས་དེ་ལ་ཡང་ད་དེ་ལ་ཡང་ཟས་དང་དེ་འདྲས་ཀྱི་མཐུན་རྐྱེན་སྦྱར་མཁན་གྱི་གཡོག་པོ་ཅིག་དགོས་ཀྱི་ཡོད་རེད་བ། ཞབས་ཕྱི་ཞུ་མཁན་དགོས། ཞབས་ཕྱི་ཞུ་མཁན་དེ་ལ་ག་དུས་ཡིན་ནའི་སྨད་ར་དང་རྡུང་རྡེག་བཏང་བྱེད་བསྡད་ཀྱི་ཡོད་ཟེར་བ། བྱས་ཙང་ད་སྐྱེས་བུ་དམ་པ་རྣམས་སྨད་ར་བྱེད་ཀྱི་ཡོད་རེད། བསྡད་ས་དེ་གནས་དབེན་པ་ལ་བསྡད་ཀྱི་ཡོད་རེད། གནས་དབེན་པ་བསྡད་དགོས་པའི་རྒྱུ་མཚན་དེ་ཉོན་མོངས་དུག་གསུམ་ཁ་གཏད་བཅག་གི་ཡིན་བྱས་ནས། དེ་ནས་དཀའ་ཐུབ་ལ་ཡང་གནས་དབེན་པ་ཕྱིན་པའི་སྐད་ཆ་རེ་བྱས་ཡིན་ན་ཡང་། གནས་དབེན་པ་ལ་བསྡད་པའི་སྐབས་ལ་ཉོན་མོངས་དུག་གསུམ་གྱི་གཉེན་པོ་བསྟེན་རྒྱུ་ཕར་བཞག་ཉོན་མོངས་དུག་གསུམ་དང་དུ་བླངས་ནས། དེ་ནས་རང་གི་རོགས་པ་ལ་ཡང་དང་རང་གི་གཡོག་རྒྱུག་མཁན་ལ་ཡང་རྡུང་རྡེག་དང་དེ་འདྲའི་བཏང་བའི་ལོ་རྒྱུས་འདུག་བ། བྱས་ཙང་ད་དེ་འདྲ་བྱས་པས་ན་སྐྱེས་བུ་དམ་པ་རྣམས་ཀྱིས་སྨད་ར་བྱེད་སའི་ཡུལ་རེད་ད། གནས་དབེན་པ་ལ་ཕྱིན། ཆགས་སྡང་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་སོང་། དེ་དང་ལེན་ཞུས་ཏེ་ཉིད་སོ་ལ་བྱས་པས་ན་སྐྱེས་བུ་དམ་པ་རྣམས་སྨད་པ་བྱེད་ཀྱི་རེད་བ། སྨད་པ་བྱེད་ཀྱི་རེད། གང་ཡིན་ཟེར་ན་ད་གནས་དབེན་པ་ལ་ཕྱིན་པ་རེད། བསམ་རྒྱུ་ཉོན་མོངས་རེད། བྱེད་རྒྱུ་སྡིག་པ་མ་གཏོགས་མི་འདུག་བྱས་ནས་སྐྱེས་བུ་དམ་པ་རྣམས་ཀྱིས་ད་ཅིག་གིས་སྨད་ནས་ད་ཅིག་གིས་ཐུགས་ཕམ་ས་ཡོད་རེད། དཔེ་དེ་བཞིན་དུ་ད་ང་རང་ཚོ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་འདྲ་བོ་དེ་རྟེན་འབྱུང་གི་དོན་ལ་ཡང་ད་དུས་མཚམས་སྒོས་སུ་མ་ཆད་པ་བྱས། འཇིག་རྟེན་ནང་ལོགས་ལ་ཡང་ད་ངོ་ཚ་ཁྲེལ་མེད་བྱས་ནས། རང་དང་གཞན་གཉིས་ཀ་ལ་ལྟོས་ཏེ་ཉེས་སྤྱོད་མ་འཛེམ་པ་བྱས། དེ་ནས་རྒྱ་ཡན་བྱས་ནས་རྒྱ་ཡན་བྱས་ནས་དེ་ནས་སྤྱོད་པ་མ་རབས་ཤ་སྟག་བྱས་པ་ཡིན་ན། སྐྱེས་བུ་དམ་པ་རྣམས་ཀྱིས་སྨད་པའི་ཡུལ་རེད། དེ་གསུང་གི་ཡོད་རེད། ད་འདི་གི་རྩ་བ་དེ་གི་དམ་པའི་ཆོས་ལ་མི་འཇུག་ན་སྐྱོན་དེ་ཡོང་གི་ཡོད་རེད་ཟེར། ད་དམ་པའི་ཆོས་ལ་མི་འཇུག་པའི་གི་སྐྱོན་དེ་རེད། ད་དེ་ཁ་སང་གི་རྩ་བ་དེ་རེད། ད་དེ་རིང་གི་རྩ་བ་དེ་ག་རེ་རེད་ཟེར་ན། ད་ང་ཚོ་དེ་ཚེ་འདི་དང་ཕྱི་མ་གཉིས་ཀྱི་དབྱེ་འབྱེད་ཤེས་ཀྱི་མི་འདུག་ཟེར་གྱི། ད་ང་ཚོ་ཚེ་འདི་ཟེར་དུས་ག་ལ་ད་ང་རང་ཚོ་སྐྱེས་ནས་ད་ཅིག་ག་ཚོད་མ་ཤི་བར་ལོ་རིང་ན་ལོ་100་དེ་ཕན་ཆད་བསྡད་ཀྱི་ཡོད་མ་རེད་བ། དེའི་ནང་ལོགས་ལ་ཡང་ང་ཚོ་ལ་ཡང་གཅིག་གི་དཀའ་ངལ་ག་རེ་ཡོད་པ་དེ་འཇིགས་པ་ལ་ཡང་དུས་རྟག་ཏུ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། དཀའ་ངལ་དེ་འདྲ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ད་རྦད་དེ་འཁོར་བ་གཏིང་མཐའ་མེད་པ་རྦད་དེ་མཐའ་མེད་པ་གཅིག་གི་ནང་ལོགས་ལ་ཡང་རྦད་དེ་སྡུག་བསྔལ་གྱི་གཡང་ས་ལ་མ་ལྷུང་འགྲོ་ཡ་དེ་གི་ཆེད་དུ་སྲུང་སྐྱོབ་མ་བྱས་པ་བྱས། ཚེ་འདི་གི་ད་མི་ཚེ་དེའི་ནང་ལོགས་ལ་ཡང་མི་ཚེ་དེ་གི་ད་དུས་ཡུན་ཐུང་ཐུང་དེའི་ནང་ལོགས་ལ་ཡང་ད་སོ་སོ་ལ་དཀའ་ངལ་ག་རེ་འཕྲད་ཐུབ་ཀྱི་དོགས་པ་དང་དེ་འདྲས་ཀྱི་རྣམ་རྟོག་གི་དབང་གིས་དེ་ནས་གང་ཡོང་ཅི་ཡོང་གི་སོ་སོ་གི་སྲུང་སྐྱོབ་དེ་བྱེད་ཀྱི་ཡོད་རེད། དེ་ནོར་འཁྲུལ་རེད། ད་སྲུང་སྐྱོབ་དེ་ག་རེ་བྱེད་དགོས་རེད་ཟེར་ན། སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ད་དཔེ་གཏིང་མཐའ་མེད་པའི་གི་འཁོར་བའི་ནང་ལོགས་ལ་ཡང་སྡུག་བསྔལ་མྱོང་དགོས་ཡ་དེ་ལས་ད་སྡུག་བསྔལ་མྱོང་མ་དགོས་པ་བྱེད་ཡ་གི་ཐབས་ཤེས་མ་བྱས་པ་ཅིག་ཚེ་འདི་གི་སྡུག་བསྔལ་ཅིག་གི་སྡུག་བསྔལ་མི་ཡོང་བ་དང་དེ་འདྲས་ཀྱི་སྡུག་བསྔལ་ནས་སྡུག་བསྔལ་གྱི་གནས་ལ་ལྷུང་དོགས་ཀྱི་དེ་ལས་སྲུང་སྐྱོབ་བྱེད་ཡ་དེ་ནོར་འཁྲུལ་རེད་གསུང་ཡ་གི་རྩ་བ་དེ་རེད། ད་དེ་རིང་རྩ་བ་དེ་རེད། རི་བྲག་འདོམ་གང་། ག་ས་རི་བྲག་འདོད་ཁམས་སོག་ཡུལ་ཟབ་ས། དེ་ལ་རབ་ཏུ་སོང་ཞིག་ན་ས། ཤིན་ཏུ་གཏིང་མེད་གྱུར་པ་ཡི། གཡང་སར་ལྷུང་བ་ཅིས་མི་སྲུང་ས། ད་ང་ཚོ་འདི་འདྲ་ཡོང་གི་རེད་བ། ཕར་ཚུར་ཡུལ་དང་ཡུལ་འགྲོ་བའི་སྐབས་དེ་ལ་ཡང་རི་དང་། ད་རི་བྲག་ཟེར་དུས་རི་འདི་འདྲའི་སྒང་ལ་ལམ་ཁ་ལ་འགྲོ་བའི་སྐབས་དེ་ལ་ཡང་རི་དང་འདི་འདྲའི་ལ་མར་ལྷུང་དོགས་ཀྱི་འབད་རྩོལ་ཞེ་པོ་བྱེད་ཀྱི་ཡོད་རེད་བ། ད་ལམ་ཁ་ལ་འགྲོ་བ་དང་ད་དེ་བ་གནས་དབེན་པ་ལ་ཡང་ད་ཡུལ་སྐོར་ལ་ཡུལ་སྐོར་ཅིག་གི་འཁྱམ་འཁྱམ་འགྲོ་ཡ་ལ་སོགས་པ་དེ་འདྲ་བྱེད་པའི་སྐབས་ལ་ཡ་གི་གནས་དེ་རི་གཟར་པོ་རེད། གཡང་ས་མཐོ་པོ་རེད། ད་དེ་ནང་མར་ལྷུང་བ་ཡིན་ན་དེ་ནས་འཆི་གི་རེད་བྱས་ནས་འཇིགས་སྣང་དང་། དེ་འདྲས་ཅིག་དངངས་སྐྲག་གི་ངང་ནས་དེའི་ཕྱོགས་ལ་མི་འགྲོ་ཡག་གི་ཐབས་ཤེས་བྱས་ནས་སྲུང་སྐྱོབ་བྱེད་ཀྱི་རེད་བ། སོ་སོ་ཚེ་འདི་གི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དེ་འདྲས་ཅིག་དཀའ་ངལ་ཅིག་གི་ད་ཅིག་གི་ག་རེ་ཟེར་གནས་འདྲ་བོ་མཐོང་སོང་ན་ཞེ་པོ་ཅིག་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། གཟབ་གཟབ་ཞེ་པོ་བྱེད་ཀྱི་ཡོད་རེད་བ། སྲུང་སྐྱོབ་བྱེད་ཀྱི་ཡོད་རེད། ད་སྲུང་སྐྱོབ་དེ་འདྲས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་གིས་དངོས་གནས་བྱས་ན། ཤི་ཚར་བའི་རྗེས་ལ་མེད་པ་ཆགས་འགྲོ་གི་ཡིན་ན་ད་དེ་ག་རེད། དེ་མ་རེད། ང་ཚོ་དཔེ་དེ་ད་ལྟ་བར་དུ་ལ་འཁོར་བ་འཁོར་བསྡད་རེད། ད་དུང་ཡང་འཁོར་བ་ལ་འཁོར་རྒྱུ་ལྷག་བསྡད་ཡོད་རེད་རོ། སྔོན་མ་ཡིན་ན་ང་ཚོ་ད་བཤེས་སྤྲིང་དང་དེ་འདྲ་ནང་ཡོད་པ། ད་ལྟ་ཅིག་འཁོར་བ་འཁོར་བའི་སྐབས་ལ་ང་ཚོ་ད་ལྟ་བར་དུ་འཁོར་བ་ལ་སྐྱེ་བ་ལེན་པའི་སྐབས་ལ་ཡང་ང་ཚོ་གི་ཕུང་པོ་འདྲ་བོ་ཅིག་ཡར་བསགས་ཡོད་ན་རི་རྒྱལ་ལྷུན་པོ་གི་སྒང་ལ་འགྲོ་གི་རེད་ཟེར་གྱི་ཡོད་རེད་བ། འཁོར་བ་སྐྱེ་བ་ལེན་པ། འཁོར་བ་སྐྱེ་བ་ལེན་པའི་སྐབས་དེ་ལ་ཡང་ང་རང་ཚོ་ལུས་ཀྱི་ཕུང་པོ་འདྲ་བོ་ཅིག་ཕར་ཅིག་གི་རྩིག་པ་འདྲ་བོ་བརྩིགས་ཡོད་ན་རི་རྒྱལ་ལྷུན་པོ་སྒང་ལ་འགྲོ་གི་རེད་མ་གཏོགས་དེ་ལས་ཆུང་བ་ཡོད་མ་རེད། དེ་ནས་ཨ་མའི་ནུ་ཞོ་ད་མ་ཡི་མངལ་དུ་སྐྱེ་བ་ད་ཅིག་གི་མི་ཡི་སྐྱེ་བ་ལེན་ནས་ཨ་མའི་ནུ་ཞོ་བཏུང་བའི་སྐབས་ལ་ནུ་མ་འདྲ་བོ་ཅིག་ནུས་པའི་གི་འོ་མ་འདྲ་བོ་ཅིག་བསགས་ཡོད་ན་ད་རྒྱ་མཚོ་དཔེ་དེ་ཆེན་པོ་ལས་ལྷག་ག་ཅིག་བཏུང་ཡོད་རེད། ད་ད་དུང་ཡང་། སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ད་འཁོར་བའི་གནས་ལ་མ་སྐྱེ་བའི་ཐབས་ཤེས་མ་བྱས་པ་ཞིག་ད་དུང་ཡང་འཁོར་བའི་གནས་ལ་མ་སྐྱེ་ཡ་སྐྱེ་དགོས་ཀྱི་ཡོད་ན་དེ་ལས་ཀྱང་མང་བ་སྐྱེ་དགོས་ཀྱི་རེད་བྱས་ནས་ད་བཤེས་སྤྲིང་ན་གསུངས་ཡོད་པ། དེ་ནང་བཞིན་བྱས་ནས་ད་ད་ལྟ་ང་རང་ཚོ་མི་ཚེ་འདིའི་ནང་ལོགས་ལ་སོ་སོའི་སྲོག་སྲུང་སྐྱོབ་ཀྱི་ཆེད་དུ་ཞེ་པོ་ཅིག་གང་གཟབ་གཟབ་བྱེད་ཀྱི་ཡོད་རེད། མི་ཚེ་སྲུང་སྐྱོབ་ཀྱི་ཆེད་དུ་སྲོག་དེ་མ་ཤོར་ཡ་ཐབས་ཤེས་ལ་གང་གཟབ་བྱེད་ཀྱི་ཡོད་རེད། དེ་གང་གཟབ་བྱེད་ཀྱི་ཡོད་ན་དེ་ལས་ཀྱང་ཐག་རིང་བ་སྐྱེ་བ་ཕྱི་མ། གཏིང་མཐའ་མེད་པ། གཏིང་མཐའ་མེད་པ་ལབ་དུས་ག་ལ་དཔེ་དེ་མཐའ་མེད་མུ་མེད་པ་ཞིག་ད་ང་ཚོ་འཁོར་བ་ལ་ཡང་ད་ལྟ་བར་དུ་འཁོར་བ་འཁོར་བ་ནང་བཞིན་ད་དུང་ཡང་འཁོར་རྒྱུ་ཡོད་པ་དེ་ལ་གཏིང་མཐའ་མེད་པ་ཟེར་གྱི་ཡོད་རེད། རེད་བ། ད་ལྟའི་གི་ལུས་རྟེན་དེ་སྐབས་དེ་ལ་ཡང་ད་ལྟའི་ལུས་རྟེན་སྐབས་དེ་ལ་ཡང་གཅིག་གི་ལམ་གྱི་གནད་འདྲ་བོ་ཅིག་ཟིན་མ་ཐུབ་པ་ཡིན་ན་ད་འཁོར་བ་གཏིང་མཐའ་མེད་པར་འགྲོ་ཡ་ཅིག་ཡིན་པ་ཡིན་དུས་ག་ལ་གཏིང་མཐའ་མེད་པར་འགྲོ་བའི་སྐབས་དེ་ལ་ཡང་ད་སྡུག་བསྔལ་རྫོགས་མཐའ་མེད་པ་ཅིག་འཁོར་བའི་ནང་ལོགས་ལ་དཔེར་ན་ངན་སོང་ལ་སྐྱེས་པས་ན་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ནི། རྦད་དེ་ཧ་ལས་པའི་གི་ཚབས་ཆེན་པོ་ཡོད་རེད། རེད་བ། ཧ་ལས་པའི་ཤུགས་ཆེན་པོ་ཡོང་གི་ཡོད་རེད། དཔེར་ན་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་པ་ཡིན་ན་ཡང་སྡུག་བསྔལ་རྦད་དེ་ཚབས་ཆེན་པོ་ཅིག་ཞེ་པོ་མྱོང་བསྡད་ཀྱི་ཡོད་རེད། རེད་བ། ད་ལྟ་ང་རང་ཚོ་མི་ཐོག་ལ་མིའི་ལུས་རྟེན་ལ་བརྟེན་པ་ཡིན་ན་ཡང་སྡུག་བསྔལ་འདི་ད་ཚབས་ཆེན་པོ་ཅིག་ཡོད་རེད་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་མཚོན་པའི་སྡུག་བསྔལ་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་ཅིག་གཏིང་དང་མཐའ་མེད་པ་ཅིག་འགྲོ་ཡ་ལ་ད་འདི་སྲུང་ཡག་གི་ཆེད་དུ་འབད་བརྩོན་མ་བྱས་པ་བྱས། ད་ཚེ་འདིའི་མི་ཚེ་འདི་གི་མི་ཚེ་དེའི་དུས་ཡུན་ཐུང་ཐུང་དེའི་གི་སྲོག་སྐྱོབ་ཡག་གི་ཆེད་དུ་སྲུང་སྐྱོབ་ག་རེ་བྱས་ནས་མཛད་ཀྱི་ཡོད་རེད། དུས་ཡུན་ཐུང་ཐུང་དེའི་ནང་ལོགས་ལ་ཡང་འཇིགས་པ་དེ་གཅིག་གིས་མི་བཟོད་པ་ཡིན་ན་ད་འཁོར་བ་གཏིང་མཐའ་མེད་པ་ལ་ཕར་བགྲོད་པའི་སྐབས་ལ་སྡུག་བསྔལ་རྫོགས་མཐའ་མེད་པ་དེ་མི་བཟོད་པ་ད་བཤད་མི་དགོས་རེད་བ། དེ་མི་ཡོང་བ་གི་ཆེད་དུ་ད་ལྟ་སྲུང་སྐྱོབ་བྱེད་དགོས་རེད། དེ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ད་འཁོར་བ་གཏིང་མཐའ་མེད་པ་ལ་ཡང་ད་སྡུག་བསྔལ་རྫོགས་མཐའ་མེད་པ་ཅིག་མྱོང་དགོས་ཡ་དེ་མྱོང་མི་དགོས་པ་གི་ཆེད་དུ་ད་ལྟའི་ལུས་རྟེན་འདིའི་སྐབས་ལ་ཅིག་གིས་འབད་རྩོལ་བྱས་ནས་གཟབ་གཟབ་མ་བྱས་ཡ་དེ་ནོར་འཁྲུལ་རེད་གསུང་གི་ཡོད་རེད་རོ། དེ་ཡིན་དུས་ང་ཚོ་ནམ་རྒྱུན་འཁོར་བ་གཏིང་མཐའ་མེད་པ་ཟེར་ཡ་ཅིག་ལབ་ཀྱི་ཡོད་རེད་རོ། འཁོར་བ་མཐའ་མེད་པ་གཏིང་མཐའ་མེད་པ། གཏིང་མཐའ་མེད་པའི་དོན་དག་དེ་ག་རེ་བཞག་པ་ལབ་ན། ད་ལྟའི་མི་ཚེ་དེའི་ནང་ལོགས་ལ། འཁོར་བའི་གི་སྐྱོན་མཐོང་། འཁོར་བའི་གི་རྒྱུ་ག་རེ་ཡིན་པ་མཐོང་། འཁོར་བའི་གི་རྒྱུ་ག་རེ་རེད་ཟེར་ན་ཉོན་མོངས་དུག་གསུམ་དང་ལས་གཉིས་རེད། ཉོན་མོངས་དུག་གསུམ་དང་ལས་གཉིས་ཀྱི་རྩ་བ་འདྲ་བོ་དེ་ཉོན་མོངས་རེད། ཉོན་མོངས་ཀྱི་རྩ་བ་འདྲ་བོ་དེ་ག་རེ་ཟེར་ན་མ་རིག་པ་རེད། ད་ང་ཚོ་ད་ནང་ཞོགས་པ་དབུ་མའི་གཞུང་བཤད་བསྡད་ཀྱི་ཡོད་རེད། དབུ་མའི་གཞུང་། དབུ་མའི་གཞུང་ནང་ལོགས་ལ་ཡང་འཁོར་བའི་གི་རྩ་བ་ངོ་སྤྲོད་གནང་ནས་འཁོར་བའི་གི་རྩ་བ་དེ་ལྡོག་བྱེད་ཀྱི་ཐབས་དེ་སྟོན་གྱི་ཡོད་རེད་བ། ཐབས་དེ་ག་རེ་ཟེར་ན་བདག་མེད་རྟོགས་པའི་བློ་དེ་རེད་བ། ད་བདག་མེད་རྟོགས་པའི་བློ་འདྲ་བོ་ཅིག་རང་གི་རྒྱུད་ལ་སྐྱེས། འཁོར་བའི་གི་སྐྱོན་མཐོང་ནས་འཁོར་བ་ལས་གྲོལ་དགོས་ཀྱི་འདུག་བསམ་པའི་བློ་ཅིག་རང་གི་རྒྱུད་ལ་མ་སྐྱེས་པའི་རིང་དེ་ལ་འཁོར་བ་ལ་གཏིང་མཐའ་མེད་པ་ཟེར་ལབ་རེད། དེ་ནས་ད་རང་གི་རྒྱུད་ལ་ཚེ་འདི་ལ་མི་ཚེ་འདི་ནང་ལོགས་ལ་ཡང་སྟོང་པ་ཉིད་ཀྱི་དོན་གྱི་གོ་བ་ཆགས། དེ་ནས་འཁོར་བའི་གི་སྐྱོན་མཐོང་ནས་འཁོར་བ་ལས་གྲོལ་དགོས་ཀྱི་འདུག་བསམ་པའི་ངེས་འབྱུང་གི་བློ་འདྲ་བོ་ཅིག་སྐྱེས་ཡོད་ན་དེ་ནས་འཁོར་བ་གི་གཏིང་མཐའ་ཐུག་གི་ཡོད་རེད། ད་དེ་ནས་ཕར་ད་ཅིག་འཁོར་བ་ལས་གྲོལ་ཡག་གི་ལམ་འདྲ་བོ་སྣེ་ཟིན་ཡོད་དུས་དེ་ནས་འཁོར་བ་ལས་གྲོལ་གྱི་ལམ་དེ་ཅིག་ག་རེ་ཟེར། ཐ་མ་དེ་ལ་ཡང་ཐ་མ་དེ་ལ་ཡང་འཁོར་བ་ལས་གྲོལ་བ་ཅིག་ཡོང་གི་ཡོད་པ་ཡིན་དུས་འཁོར་བ་གཏིང་མཐའ་ཡོད་པ་ཟེར་དེ་རེད་དེ། དེ་མེད་པ་དེ་གཅིག་གིས་ངེས་འབྱུང་གི་བློ་དང་ཡང་དག་པའི་ལྟ་བའི་གི་རྩིས་མ་ཟིན་པ་བྱུང་སོང་། རྩིས་མ་ཟིན་པ་ཡིན་ན་འཁོར་བ་ལ་གཏིང་མཐའ་མེད། ད་འཁོར་བ་ལ་གཏིང་མཐའ་མེད་པ་ཡིན་ན་ད་འཁོར་བ་ལ་གཏིང་མཐའ་མེད་པའི་སྐབས་ལ་འཁོར་བའི་གི་ནང་ལ་སྐྱེ་བའི་སྐབས་ལ་སྡུག་བསྔལ་རྫོགས་མཐའ་མེད་པ་དེ་འདྲའི་ཅིག་ཡོང་དགོས་ན་དེ་སྐྱོབ་ཡག་གི་ཆེད་དུ་ད་ལྟ་སྲུང་སྐྱོབ་མ་མཛད་པ་སྲུང་སྐྱོབ་མ་བྱས་པ་བྱས། མི་ཚེ་འདིའི་ནང་ལོགས་ལ་ཡང་སྲོག་ཤོར། སྲོག་དང་ད་དེ་འདྲའི་ཅིག་གི་སྲུང་སྐྱོབ་ཀྱི་ཆེད་དུ་ད་དཀའ་ལས་བརྒྱབ་བསྡད་པ་དང་གཟབ་གཟབ་བྱས་པ་དེ་ནོར་འཁྲུལ་རེད་གསུངས་རེད་བ། ནོར་འཁྲུལ་རེད། ང་ཚོ་ཐག་རིང་བ་དེ་ག་རེ་གལ་ཆེ་གི་རེད་ཟེར་ན་སྐྱེ་བ་ཕྱི་མ་གལ་ཆེ་གི་ཡོད་རེད་བ། ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་ཡ་དེ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཆེད་དུ་ཆོས་བྱེད་ཀྱི་ཡོད་རེད་མ་གཏོགས་མི་ཚེ་འདིའི་ནང་ལ་ཆོས་བྱེད་ཀྱི་ཡོད་མ་རེད། མི་ཚེ་འདིའི་ནང་ལ་ཆོས་བྱེད་དགོས་ཡ་ཡོད་མ་རེད། ད་ང་ཚོ་སྐྱེས་ནས་མ་ཤི་བར་གྱི་དེ་ནས་ཅིག་གི་འཚོ་བའི་མཐུན་རྐྱེན་གྱི་ཆེད་དུ་དཀའ་ལས་བརྒྱབ་དང་འགྲིག་ཡོད་རེད་བ། དེ་མ་ཡིན་པར་ང་ཚོ་སྐྱེ་བ་ཕྱི་མ་ལ་ཡ་ད་ད་དུང་ད་དུང་དེ་འདྲའི་སྐྱེ་དགོས་ཡ་ཅིག་སྐྱེ་དགོས་ཀྱི་ཡོད་ན། དེ་སྐྱེ་ཡ་དེ་བཀག་ཡག་གི་ཆེད་དུ་དམ་པའི་ཆོས་བྱེད་དགོས་རེད་གསུངས་པ་རེད་བ། དེའི་ཆེད་དུ་དམ་པའི་ཆོས་བྱེད་ཀྱི་ཡོད་སྐད་ཆ་རེད། ཅེས་ནས་ང་ཚོ་མང་ཆེ་བ་ཅིག་ཆོས་ཟེར་ཡ་དེ་ཚེ་འདི་མི་ཚེ་འདི་སྐྱེས་ནས་མ་ཤི་བར་གྱི་དེའི་གནས་སྟངས་འདིའི་ཐོག་ནས་ཅིག་དཀའ་ལས་རེད། དེའི་ཆེད་དུ་བསམ་བློ་དེ་བསམ་བློ་འདྲ་བོ་དེ་དེའི་ཤུགས་ལ་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོ་ཆོས་པ་ཟེར་ཡ་དེ་ཁག་པོ་ཞེ་པོ་ཅིག་རེད་དོ། ཆོས་པ་བྱེད་པ་ལ་ཨ་ལས་སྐྱེ་བ་ཕྱི་མ་ཕན་ཆད་ཅིག་བསམ་དགོས་རེད་བ། སྐྱེ་བ་ཕྱི་མ་ཕན་ཆད་ཅིག་བསམ། སྐྱེ་བ་ཕྱི་མ་ཟེར་ཅིག་བསམ། སྐྱེ་བ་ཕྱི་མ་ལ་ག་ཚོད་ཡོད་རེད་ཟེར་ན་མཐའ་མེད་པ་ཅིག་བསམ་ཡོང་དུས་འཁོར་བའི་གྱོང་དེ་ཚོ་བསམ་དགོས་ཀྱི་འདུག་འོ་དེ་འདྲའི་བསམ་བློ་བཅས་མེད་པ་ཅིག་མི་ཚེ་དེའི་ནང་གི་ད་རང་གི་ལུས་སྲོག་ལ་སོགས་པ་དེ་ཚོ་སྲུང་སྐྱོབ་ཀྱི་ཆེད་དུ་གཟབ་གཟབ་བྱས་ཏེ་བསྡད་པ་དེ་ནོར་འཁྲུལ་རེད་གསུངས་རེད། དེ་འདྲ་ཡིན་ཙང་ད་ང་ཚོ་སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་དགོས་རེད་གསུང་དགོས་རེད། ད་རྩ་བ་དེ་སྐྱེ་བ་ཕྱི་མ་ཕན་ཆད་ལ་མ་བསམ་པ་ཡིན་ན། སྐྱེ་བ་ཕྱི་མ་ཕན་ཆད་ཟེར་ན་གཏིང་རིང་པོ་རེད། རེད་བ། ཚེ་འདི་ཟེར་ཡ་དེ་ལོ་བརྒྱ་ཕྲག་གཅིག་སྐད་ཆ་རེད་བ། ལོ་བརྒྱ་དཔེ་རིང་ན་ལོ་བརྒྱ་སྐད་ཆ་རེད་བ། སྐྱེ་བ་ཕྱི་མ་ཟེར་ཡ་དེ་དཔེ་དེ་ཐག་རིང་པོ་ལོ་བརྒྱ་སྐད་ཆ་མ་རེད། སྐྱེ་བ་ནས་སྐྱེ་བ་བར་གནས་དགོས་ཡ་ཅིག་ཡིན་དུས་ག་ལ་གཏིང་རིང་པོ་ཅིག་ཡིན་དུས་དེ་ལས་ཡ་ཐར་ཐབས་ཀྱི་བསམ་བློ་མ་འཁོར་བ་བྱས་བསྡད་པ་ཡིན་ན་ནོར་འཁྲུལ་རེད་གསུང་ཡ་གི་རྩ་བ་དེ་རེད། དེ་ནས་དེའི་གཞུག་གུ་ལ་ཡང་འདྲ་གསུངས་འདུག་ཡུངས་འབྲུ་ཙམ་གྱི་དམག་དཔུང་ཡང་། ཤིན་ཏུ་བསྒྲིམས་ཏེ་ཆོས་བྱེད་ན། ཚོད་མེད་ག་ས་ཚོད་མེད་ཚད་པར་གས་པ་ཡི། དམག་དེ་ཅི་ཕྱིར་ཆོས་མི་བྱེད་ས། འདི་རེད་ད། ད་དེ་ཡིན་དུས་ག་ལ་ད་དེ་རེད། ད་ལྟ་དེ་ག་རེ་ཟེར་ན་ང་རང་ཚོ་ད་གཟུགས་པོ་འདྲ་པོ་ཅིག་ལ་ཡང་རྨ་འདྲ་པོ་ཐོན་པས་ན་ཡུངས་འབྲུ་ཙམ་ཟེར་དུས་ང་ཚོ་རྨ་ཆུང་ཆུང་འདྲ་པོ་ཅིག་ཐོན་པས་ན་ཡང་དེ་རྨ་ཁུང་ཆུང་ཆུང་འདྲ་པོ་ཐོན་པས་ན་ད་དེ་གསོ་ཡག་གི་ང་ཚོ་སྨན་བྱུག་ཞིབ་བྱེད་ཀྱི་རེད་བ། རྨ་ཆུང་ཆུང་འདྲ་པོ་ཅིག་རེད་བ། རྨ་ཆུང་ཆུང་འདྲ་པོ་ཅིག་ང་ཚོ་གི་ད་ལུས་ལ་རྨ་བརྒྱབ་པས་ན་འོ་ད་དེ་དྲག་ཡག་གི་ཆེད་དུ་ཐབས་ཤེས་བྱས་ད་མང་པོ་བྱས་ནས་སྨན་ཟ་དགོས་ན་འདྲ། ད་དེ་ལ་ཡང་སྨན་བྱུག་དགོས་ན་འདྲ། འདི་ག་ད་རྨ་ཁུང་ཆུང་ཆུང་འདྲ་པོ་ཅིག་ཡང་རྦད་དེ་དྲག་པ་བྱེད་ཀྱི་ཡོད་རེད། ཆོད་པ་བྱེད་ཀྱི་ཡོད་རེད་བ། ཆོད་པ་བྱེད་ཀྱི་འདུག་བ། ཆོད་པ་བྱེད་ཀྱི་རིག་པ་བསྒྲིམས་བྱས་ནས་ད་ག་རེ་ཟེར་བ་ད་རྨ་དེ་གི་སྨན་དང་ད་ཁ་ནས་ཟ་ཡག་དང་དེ་བྱུག་ཡག་ལ་སོགས་པ་གཉིས་ཚོགས་བྱས་ནས་དེ་དྲག་ཡག་གི་ཐབས་ཤེས་རིག་པ་ཞིབ་བསྒྲིམས་བྱས་འགྲོ་གི་འདུག་བ། ད་ང་རང་ཚོ་ག་དུས་ཡིན་ནས་ཅིག་གི་ག་རེ་ཟེར་བ་ད་སེམས་ཟེར་ཡག་ཡོད་རེད་བ། ད་ལྟ་དེ་ལུས་ཀྱི་རྨ་ཆུང་ཆུང་འདྲ་པོ་ཅིག་ལ་ཡང་རྦད་དེ་རྨ་དེ་ཆོད་ཡའམ་བཅོས་ཡག་གི་ཆེད་དུ་རིག་པ་བསྒྲིམས་ཀྱིས་བཟོ་དགོས་ཀྱི་ཡོད་ན། ད་ང་ཚོའི་དཀའ་ངལ་ཆེ་ཤོས་དེ་ག་རེ་རེད། སེམས་ཀྱི་དཀའ་ངལ་དེ་རེད་རོ། སེམས་ཀྱི་བདེ་སྡུག་དེ་གཉིས་རེད། སེམས་ཀྱི་བདེ་བ་སེམས་ཀྱི་སྡུག་བསྔལ། ང་ཚོ་ལ་དགོས་ཡ་དེ་སེམས་ཀྱི་བདེ་བ་དེ་དགོས་ཀྱི་ཡོད་རེད། ང་ཚོ་ལ་མི་དགོས་པ་དེ་སེམས་ཀྱི་སྡུག་བསྔལ་དེ་མི་དགོས་པ་རེད། ཡིན་དུས་ག་ལ་སེམས་རྦད་དེ་སྡུག་བསྔལ་རྦད་དེ། དཔེར་ན་ང་རང་ཚོ་སྙིང་གས་པ་ནང་བཞིན་གྱི་ད་སྡུག་བསྔལ་ཟུག་གཟེར་འདྲ་པོ་དེ་ད་སེམས་ཀྱི་སྡུག་བསྔལ་དེ་རེད་བ། སྙིང་གས་པ་ལྟ་བུ་གི་ད་ཡིད་མི་བདེ་བ་སྐྱེ་ཡོད་རེད་བ། ང་ཚོ་སྙིང་ཟེར་དུས་ང་ཚོ་ད་སྙིང་རྦད་དེ་ང་ཚོ་སྲོག་སྙིང་ཟེར་དུས་སྲོག་གི་སྙིང་འདྲ་པོ་ཡོད་རེད་བ། སྙིང་དེ་གས་པས་ན་ཞེ་པོ་ཅིག་མི་བཟོད་པའི་སྡུག་བསྔལ་ཡོད་རེད་བ། ད་སྙིང་ལ་ཐབས་ཤ་བརྒྱབ་པས་ན་སྡུག་བསྔལ་ཆེན་པོ་ཡོད་རེད་བ། དེ་ནང་བཞིན་བྱས་ནས་ང་ཚོ་གི་སེམས་དེ་རྦད་དེ་སྙིང་གས་པ་ནང་བཞིན་གྱི་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོད་རེད་བ། སྙིང་གས་པ་ནང་བཞིན་གྱི་སྡུག་བསྔལ་དཔག་ཏུ་མེད་པ་ཡིད་མི་བདེ་བ་བྱེད་མཁན་དེ་སུས་བྱེད་ཀྱི་ཡོད་རེད། ལབ་པས་ན་ང་ཚོ་དེ་འདྲའི་སྡུག་བསྔལ་ཡོང་གི་རེད། སེམས་མ་སྐྱིད་པ་ཞེ་པོ་ཅིག་ཡོང་གི་རེད། སེམས་མ་སྐྱིད་པ་བྱེད་ཡ་དེ་སུས་བྱེད་ཀྱི་ཡོད་རེད་ཟེར་ལབ་དུས་ད་ཉོན་མོངས་དུག་གསུམ་གྱིས་བྱེད་ཀྱི་ཡོད་རེད། ཆགས་སྡང་རྨོངས་གསུམ་གྱིས་བྱེད་ཀྱི་ཡོད་རེད། ཆགས་སྡང་རྨོངས་གསུམ་གྱིས་ང་ཚོ་སེམས་མ་སྐྱིད་པ་བཟོ་གི་ཡོད་པ་ཡིན་དུས་ད་མ་སྐྱིད་པ་བཟོ་གི་ཡོད་པ་ཡིན་དུས་ད་དེ་མ་བཅོས་པ་བྱས། ད་གཅིག་གི་གནས་སྐབས་ཀྱི་ཆུང་ཙག་གཅིག་གི་རང་གི་ལུས་ལ་སྡུག་བསྔལ་ཆུང་ཆུང་ཅིག་ཡོད་པ་དེ་ལ་ཡང་རིག་པ་བསྒྲིམས་བྱས་ནས་སྨན་ཟ་ནས་འདྲ། དེ་ནས་སྨན་བྱུགས་ནས་འདྲ། དེ་འདྲས་ཅིག་གི་བཅོས་ཡག་གི་རིག་པ་བསྒྲིམས་བྱས་བསྡད་པ་བསྡད་ཀྱི་འདུག་དེ་ལས་ལྷག་གི་ང་རང་ཚོ་ལ་ཡང་སྡུག་བསྔལ་ག་རེ་བྱེད་ཀྱི་འདུག་སེམས་ཀྱི་སྡུག་བསྔལ་དེ་རེད། སེམས་ཀྱི་སྡུག་བསྔལ་དེ་ག་རེ་ནས་ཡོང་གི་རེད་ཟེར་ན་ཉོན་མོངས་དུག་གསུམ་རེད། ཉོན་མོངས་དུག་གསུམ་དེ་ཕར་ག་འདྲ་ཞིག་བཅོས་དགོས་འདུག་ཟེར། ཐབས་ཤེས་རིག་པ་མ་བསྒྲིམས་པ་བྱས། ཕྱི་ལོགས་ཀྱི་ལུས་ཀྱི་སྡུག་བསྔལ་ཆུང་ཙག་དེའི་ཆེད་དུ་རིག་པ་བསྒྲིམས་བྱས་བསྡད་པ་དེ་ནོར་འཁྲུལ་རེད། ང་ཚོ་ལུས་སེམས་གཉིས་ཀྱི་ནང་ནས་སེམས་ཀྱི་སྡུག་བསྔལ་དེ་ཤུགས་ཆེ་ཡོད་རེད་བ། སེམས་ཀྱི་སྡུག་བསྔལ་གྱིས་ལུས་ཀྱི་རྦད་དེ་ལུས་གོབ་འགྲོ་གི་འདུག་བ། ང་ཚོ་མཐོང་ཆོས་རེད་བ། སེམས་མ་སྐྱིད་པ་ཡིན་ན་དེ་ལ་བརྟེན་པའི་ལུས་དེ་སྐྱོན་ཤོར་འགྲོ་གི་ཡོད་རེད། རེད་བ། ལུས་ཀྱི་རྦད་དེ་ཕྱི་ནང་གཉིས་ཀྱི་ལུས་ད་ཕྱི་ནང་གི་ལུས་གང་ག་ལོ་ལ་ཡང་སྐྱོན་བཟོ་མཁན་དེ་ག་རེ་རེད། སེམས་ཀྱིས་བཟོ་གི་ཡོད་རེད་བ། སེམས་མ་སྐྱིད་ན་བཟོ་གི་ཡོད་རེད་བ། སེམས་སྐྱིད་པོ་ཡོད་པ་ཡིན་ན་ནང་གི་ཅིག་གི་ག་རེ་ཟེར་བ་རེད། ད་འབྱུང་བའི་ཁམས་དེ་ཚོ་སྙོམས་པ་ཅིག་ཡོང་ཡ། དེ་ལ་བརྟེན་ནས་ཕོ་བ་དང་ད་མང་པོ་ཞིག་བཤད་ཀྱི་འདུག་ང་ཚོ་ཁོག་པའི་ནང་ལ་ཡོད་བསྡད་ཡ་གི་ཅིག་གཟུགས་མང་པོ་ཡོད་རེད་བ། ང་ཚོ་ཕོ་བ་དང་སྙིང་དང་ རེད་བ། མཁྲིས་པ་དང་མཁལ་མ་དང་མང་པོ་ཡོད་མ་རེད། དེ་ཚོ་གང་ག་ལོ་སུས་བཟོ་གི་ཡོད་རེད། ད་མ་སྐྱིད་པ་དེ་གཅིག་གི་ནད་བཟོ་མཁན་དེ་སུས་བཟོ་བ་རེད་ཟེར་ན་གཙོ་བོ་སེམས་ཀྱིས་བཟོ་གི་འདུག་བ། རེད་བ། སེམས་མ་སྐྱིད་པ་དང་སེམས་རྦད་དེ་སྡུག་བསྔལ་གྱི་ནང་ལ་ལྷུང་བྱས་ནས་དངངས་སྐྲག་དང་འཇིགས་སྣང་དང་དེ་འདྲ་ཡོད་པ་ཡིན་ན། དེ་ལ་བརྟེན་པའི་གི་ལུས་ཀྱི་ད་ནང་གི་ཕོ་བ་དེ་ཕོ་ཕྲུག་དེ་ཉམས་འགྲོ་ཡ། དེ་ལ་བརྟེན་པའི་ན་ཚ་མང་པོ་ལངས་ཡ་ཅིག་འདུག་བ། དེ་ཡིན་དུས་ང་ཚོ་གཙོ་བོ་སེམས་རེད་དོ། ང་ཚོ་སེམས་ཀྱི་འཚོ་བ་དེ་འཚོ་བ་བདེ་བ་དེ་སྒྲུབ་དགོས་ཀྱི་འདུག་མ་གཏོགས་ལུས་ཀྱི་འཚོ་བ་བདེ་བ་སྒྲུབ་ཡ་གཅིག་པོ་མ་རེད་བ། ང་ཚོ་ལུས་ཀྱི་བདེ་བ་སྒྲུབ་ཡ། ལུས་ཀྱི་འཚོ་བ་བདེ་བ་སྒྲུབ་ཡ་ཡིན་ན་ད་དངོས་གནས་ཕྱི་ནང་གི་ཕྱི་ལོགས་ཀྱི་དངོས་པོ་དེ་ཚོ་གིས་སྒྲུབ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་སེམས་ཀྱི་བདེ་སྐྱིད་དེ་གལ་ཆེན་པོ་ཡིན་པ་ཡིན་དུས་སེམས་ཀྱི་བདེ་སྐྱིད་བསྐྲུན་ཡ་དང་སེམས་ཀྱི་སྡུག་བསྔལ་གཅོད་ཡ་གི་ཆེད་དུ་རིག་པ་མ་བསྒྲིམས་པ་བྱས། ཕྱི་གི་ལུས་ཀྱི་སྡུག་བསྔལ་ཆུང་ཙག་ཅིག་ལ་ཡང་ཕན་ཏེ་དེ་གཅོད་ཡ་གི་ཆེད་དུ་རིག་པ་བསྒྲིམས་བྱས་བསྡད་པ་དེ་ནོར་འཁྲུལ་རེད་གསུངས་ཡ་ཅིག་གཅོད་དགོས་པ་དེ་ནོར་འཁྲུལ་རེད་གསུངས་ཡ་རེད་བ། གཅོད་དགོས་ཡ་དེ་ང་ཚོ་སྡུག་བསྔལ་གྱི་རྩ་བ་གཅོད་དགོས་ཡ་དེ་ཉོན་མོངས་དུག་གསུམ་རེད། ཉོན་མོངས་དུག་གསུམ་གཅོད་པ་ཡིན་ན་དེ་ལ་བརྟེན་པའི་གི་ལུས་སེམས་གཉིས་ཀྱི་སྡུག་བསྔལ་ཟེར་ཡ་དེ་རང་ཤུགས་ཀྱིས་གཅོད་འགྲོ་གི་རེད་བ། རེད་བ། ལུས་ཀྱི་ག་རེ་ཟེར། ཉོན་མོངས་དུག་གསུམ་དེ་གིས་ང་ཚོ་སེམས་མ་སྐྱིད་པ་བཟོ་གི་ཡོད་རེད། དེའི་དབང་གིས་ལས་ངན་པ་ཞིག་བསགས་ཡོང་གི་རེད། ལས་ངན་པ་དེ་གི་འབྲས་བུ་དེ་སྡུག་བསྔལ་ཅིག་ཡོང་གི་ཡོད་རེད། རྩ་བ་ཐུག་ས་དེ་སེམས་ལ་ཡོད་བསྡད་ཡ་གི་ང་ཚོ་ལ་ཡ་དཀའ་ངལ་སྤྲད་མཁན་གྱི་ཉོན་མོངས་དུག་གསུམ་དེ་རེད། ཉོན་མོངས་དུག་གསུམ་དེ་ལ་ཡ་རྦད་དེ་གཅོད་ཡ་གི་ཐབས་ཤེས་གང་ཡང་མ་བྱས་པ་བྱས། ཕྱི་ལོགས་ཀྱི་ལུས་ཀྱི་གནས་སྐབས་ཀྱི་ལུས་དེ་ལ་ནད་ན་ཚ་ཡོད་བསྡད་པ་དེའི་སྒང་ལ་ཤུགས་རྒྱབ་བྱས་བསྡད་པ་ཡིན་ན་ནོར་འཁྲུལ་རེད། ང་ཚོ་གང་ག་ལོ་སྡུག་བསྔལ་ཡོང་ས་རྩ་བ་འདྲ་བོ་དེ་ཕུང་པོ་དེ་རེད། ཕུང་པོ་དེ་ཡོང་ཡག་གི་རྒྱུ་འདྲ་བོ་དེ་ལས་དང་ཉོན་མོངས་རེད། ལས་དང་ཉོན་མོངས་གཉིས་ཀྱི་རྩ་བ་འདྲ་བོ་དེ་ཉོན་མོངས་རེད། ཉོན་མོངས་དེ་གཅོད་དགོས་རེད། རེད་བ། ཆོས་ཟེར་དེ་དེ་རེད་བ། ང་ཚོ་དྷརྨ་ཆོས་ཟེར་ཡ་དེ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཕྱི་གི་ཆོས་མ་ཡིན་པ་ནང་ཆོས་ཟེར་དོ། ནང་གི་ཆོས་ལབ་དོ། ནང་གི་ཆོས་ལབ་དུས་ནང་ཟེར་དེ་ཁོག་ལ་ཡོད་བསྡད་ཡ་གི་ཉོན་མོངས་དུག་གསུམ་ཅིག་ཡོད་རེད་བ། ཉོན་མོངས་དུག་གསུམ་ང་ཚོ་ནང་ཟེར་དེ་འོ་རྣམ་ཤེས་ཅིག་ཡོད་རེད་བ། ནང་གི་རྣམ་ཤེས་ཅིག་ཡོད་རེད་བ། ནང་གི་རྣམ་ཤེས་དེ་མ་སྐྱིད་པ་བཟོ་མཁན་དེ་ག་རེ་ཟེར་ན་ཉོན་མོངས་དེ་རེད་བ། ཉོན་མོངས་དེ་ལ་ཡ་གོ་བརྡ་ཉོན་མོངས་དེ་ངོ་ཤེས་པ་བྱས་ནས། ཉོན་མོངས་དེ་སེམས་ཀྱི་ད་ཅིག་གི་སེམས་མ་སྐྱིད་པ་བཟོ་མཁན་དེ་ཉོན་མོངས་དེ་རེད། ཉོན་མོངས་དེ་ངོ་འཕྲོད་པ་བྱས། ད་ང་ཚོ་ནམ་རྒྱུན་ག་ས་སེམས་བྱུང་གི་ནང་ལོགས་ལ་སེམས་དང་སེམས་བྱུང་བཤད་པའི་སྐབས་ལ་ཉོན་མོངས་ཀྱི་སེམས་བྱུང་གཅིག་དགེ་བའི་སེམས་བྱུང་གཅིག་གཉིས་ཡོང་གི་འདུག་བ། ཉོན་མོངས་པའི་སེམས་བྱུང་གཅིག་དང་དགེ་བའི་སེམས་བྱུང་གཅིག་ཉོན་མོངས་པའི་སེམས་བྱུང་དེ་ལ་ཡང་རྩ་བའི་ཉོན་མོངས་དྲུག་ཉེ་བའི་ཉོན་མོངས་20་ཟེར་ཡ་གཅིག་དེ་ཚོ་ངོ་སྤྲོད་གནང་། དེ་ལ་ཡང་གཅིག་གི་དགེ་བའི་གི་སེམས་བྱུང་དེ་ཚོ་དད་པ་ད་དད་པ་11་ལ་སོགས་པའི་གི་སེམས་བྱུང་རྣམ་གཞག་དེ་ཚོ་སྐྱེ་དགོས་ཀྱི་རེད། ཉོན་མོངས་པའི་སེམས་བྱུང་ད་ལྟ་རྩ་བའི་ཉོན་མོངས་དྲུག་དང་ཉེ་བའི་ཉོན་མོངས་20་ཟེར་ཡ་དེ་ད་ང་ཚོ་མ་སྐྱིད་པ་བཟོ་མཁན་གྱི་ཉོན་མོངས་དེ་དེ་བཅོམ་དགོས་ཀྱི་རེད་བྱས་ནས་དེ་ལ་ཡང་ལྡོག་ཟླ་གཉེན་པོ་རེ་རེ་གསུང་གི་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡོང་དུས་ག་ལ་ཉོན་མོངས་84000་ལ་ཆོས་ཕུང་84000་བྱས་ནས་གསུངས་རེད་བ། ཉོན་མོངས་84000་ལ་གཉེན་པོ་84000་གསུངས་ཡོད་རེད་བ། དེ་དང་དེ་ཉོན་མོངས་རེ་རེ་རེ་གཉེན་པོ་རེ་རེ་གསུངས་ཡོད་རེད་བ། འོ་ད་དེ་ཡིན་དུས་ཉོན་མོངས་དེ་དང་དེ་ལ་ཡང་ད་ཅིག་གི་རང་གི་རྒྱུད་ལ་རང་མ་སྐྱིད་པ་བཟོ་མཁན་གང་ག་རྩ་བ་འདྲ་བོ་དེ་ཉོན་མོངས་རེད་ཤག་ཉོན་མོངས་དེ་དང་དེ་གི་སངས་རྒྱས་ཀྱིས་གཉེན་པོ་འདོད་ཆགས་ཀྱི་གཉེན་པོ་གསུངས་ཡོད་རེད། ཞེ་སྡང་གི་གཉེན་པོ་གསུངས་ཡོད་རེད། གཏི་མུག་གི་གཉེན་པོ་གསུངས་ཡོད་རེད། ཕྲག་དོག་གི་གཉེན་པོ་གསུངས་ཡོད་རེད། སུ་དེ་ཚོ་གཉེན་པོ་དེ་ཚོ་ཧ་གོ་བའི་ཐོག་ནས་དེ་ནས་ཉོན་མོངས་དེ་སྐྱེ་ཡོང་དུས་དེའི་གཉེན་པོ་དེ་བསྒོམས་ནས་དེ་ནས་ཉོན་མོངས་དེ་ཆུང་ཆུང་ཕྱིན་ནས་དེ་ནས་མཐའ་ལ་ཡང་ཉོན་མོངས་ཀྱི་རྩ་བ་དེ་མ་རིག་པ་རེད། མ་རིག་པའི་གི་གཉེན་པོ་དེ་བདག་མེད་རྟོགས་པའི་བློ་ཟེར་ཡ་དེ་རེད། ད་བདག་མེད་རྟོགས་པའི་བློ་སྐྱེ་ཡག་གི་ཆེད་དུ་དེ་ནས་འབད་རྩོལ་སྐྱེ་དགོས་ཡ་རེད་བ། ད་བདག་མེད་པ་སྟོན་པའི་གཞུང་དེ་ཚོ་སློབ་སྦྱོང་བྱས། དེ་སྐྱེ་བ་བྱེད་པ་ལ་དང་པོ་ག་འདྲས་འགྲོ་དགོས་འདུག་ལྟ་བ་རིམ་པ་འགྲོ་སྟངས་ག་འདྲས་འགྲོ་དགོས་འདུག་བྱས་ནས་དེ་ནས་རིམ་པ་བྱས་ནས་ཡར་འགྲོ་དགོས་ཡ་བྱེད་དགོས་རེད། དེ་མ་བྱས་པ་བྱས་ཕྱི་ལོགས་ཀྱི་ལུས་ཀྱི་དཀའ་ངལ་ཕྲན་བུ་ཅིག་སྒང་ལ་མགོ་འཐོམ་བྱས་ནས་དེ་གཅོད་ཡག་གི་ཆེད་དུ་དཀའ་ལས་རྒྱབ་བྱས་ནས་རིག་པ་སྒྲིམ་བསྡད་བསྡད་པས་ན་དེ། མཐར་རང་ཉིད་ཀྱི་བདེ་སྐྱིད་ཟེར་ཡ་དེ་སྒྲུབ་ཐུབ་མ་རེད། རེད་བ། མཐར་རང་ཉིད་བདེ་སྐྱིད་སྒྲུབ་ཡ་ལ་ནང་གི་གཅིག་ཉོན་མོངས་དེ་ཚོ་གཅོད་དགོས་ཡོད་རེད་བ། དེ་ཡིན་དུས་དྷརྨ་ཟེར་དུས་འཛིན་པ་ཟེར་དགོས་རེད། ག་རེ་འཛིན་པ་ཟེར་དུས་ང་ཚོ་སྡུག་བསྔལ་གྱི་གནས་ལ་མར་ལྷུང་འཇུག་མཁན་དེ་ཡར་འཛིན་བསྡད་མཁན་དེ་དྷརྨ་ཟེར་རེད། དེ་ཞོར་ལ་ཡིན་ན་ད་སྤྱོད་པའི་ཆ་ནས་ཞེན་པའི་བློ། བྱང་ཆུབ་ཀྱི་སེམས། ལྟ་བའི་ཆ་ནས་མི་རྟག་པ་སྒོམ་པའི་བློ། བདག་མེད་སྒོམ་པའི་བློ་དེ་ཚོ་རེད་དོ། དེ་ཚོ་སྒོམ་དགོས་ཀྱི་ཡོད་རེད། འོ་དེ་བྱས། དེ་བྱས། ད་དེ་ཡིན་དུས་ག་ལ་ང་ཚོ་ད་མི་ཚེ་དེའི་ནང་ལོགས་ལ་ཡང་ལུས་ཀྱི་ཐོག་ནས་ཚོར་བ་བདེ་བ་ཅིག་དང་སྡུག་བསྔལ་ཅིག་ཡོང་གི་ཡོད་རེད་བ། སེམས་ཀྱི་ཐོག་ནས་ཚོར་བ་བདེ་བ་ཅིག་དང་སྡུག་བསྔལ་ཅིག་ཡོང་གི་ཡོད་རེད་བ། ད་དེ་ལུས་ཀྱི་ཐོག་ནས་ཚོར་བ་བདེ་བ་དང་སྡུག་བསྔལ་ཡོང་ཡ་དེ་སྔ་མའི་ལས་ཀྱི་འབྲས་བུ་རེད་བ། སྔ་མའི་གི་སེམས་ཅན་ལ་ཡང་རྡུང་རྡེག་བཏང་ཡོད་ན་ནི་དེ་གི་འབྲས་བུ་སྡུག་བསྔལ་ཡོང་གི་ཡོད་རེད། སྔ་མའི་ལས་སྔ་མའི་གི་རང་གི་སྐྱེ་བ་སྔོན་མ་གི་རང་གི་མི་སེམས་ཅན་གཞན་གྱི་ལུས་ལ་སྲུང་སྐྱོབ་བྱས་སྐྱིད་པོ་བྱས་ཡོད་ན་དེ་ལ་བརྟེན་པའི་ལུས་ལ་བདེ་བ་ཡོང་གི་ཡོད་རེད་བ། ད་སེམས་མ་སྐྱིད་པ་དེ། རང་གིས་གཞན་ལ་གནོད་འཚེ་བཅངས་པ་དང་ཕྲག་དོག་བྱས་པ་དང་ཆགས་པ་བྱས་པ་དང་དེ་འདྲས་བྱས་པའི་དབང་གིས་ད་ལྟའི་ང་རང་ཚོ་རྒྱུད་ལ་ཡང་ཆགས་སྡང་དེ། དེའི་ནུས་པ་ལ་བརྟེན་ནས་ང་ཚོ་ཆགས་སྡང་སྐྱེས་བྱས་ནས་སེམས་མ་སྐྱིད་པ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་ད་ང་ཚོ་ཚེ་འདིའི་ནང་ལོགས་ལ་ལུས་ཀྱི་སྡུག་བསྔལ་དང་། སེམས་ཀྱི་སྡུག་བསྔལ་གཉིས་ཡོད་རེད། དེའི་ནང་ནས་ག་རེ་ཚབས་ཆེ་གི་རེད་ཟེར་ན་སེམས་ཀྱི་སྡུག་བསྔལ་དེ་ཚབས་ཆེ་གི་ཡོད་རེད། སེམས་ཀྱི་སྡུག་བསྔལ་དེ་ཚབས་ཆེ་གི་ཡོད་དུས་སེམས་ཀྱི་སྡུག་བསྔལ་སངས་ཡག་གི་ཆེད་དུ་འབད་རྩོལ་ཤུགས་ཆེ་རྒྱག་དགོས་རེད་མ་གཏོགས་ལུས་ཀྱི་སྡུག་བསྔལ་གཅོད་ཡག་གི་ཆེད་དུ་རིག་པ་བསྒྲིམས་བསྡད་པས་ན་སོ་སོ་ལ་བདེ་སྐྱིད་མཚན་ཉིད་ཚང་བ་ཞིག་ཐོབ་ཀྱི་མ་རེད་གསུངས་རེད། དེ་འདྲ་ཡིན་ཙང་ད་ང་རང་ཚོའི་མི་ཚེ་འདི་ནང་ལོགས་ལ་རང་དབང་གི་བདེ་བ་ཅིག་ཡོད་མ་རེད་བ། བདེ་བ་རང་མཚན་པ་ཅིག་ཡོད་མ་རེད་བ། རང་དབང་དུ་རྦད་དེ་སོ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 ་གི་སྐྱེས་ནས་མ་ཤི་བར་དུ་ད་ཅིག་རང་དབང་གི་འཚོ་བ་ཅིག་ཡོད་མ་རེད་ད། གཞན་དབང་རེད། ང་ཚོ་གང་ག་ལོ་སྔ་མའི་ལས་ཉོན་གྱིས་འཕངས་པའི་ཕུང་པོ་ཡིན་ཙང་ཕུང་པོ་དེ་སྔ་མའི་ལས་ཉོན་གྱིས་འཕངས་པའི་ཕུང་པོ་རེད། སོ་སོ་ཡང་སྔ་མའི་ལས་ཉོན་གྱིས་འཕངས་པ་ཡིན་ཙང་རང་དབང་ཡོད་མ་རེད། སྔ་མའི་ལས་ཀྱིས་གང་འཕངས་པ་དེ་གི་སྟོབས་ཀྱིས་འགྲོ་དགོས་དུས་འཚོ་བ་དེ་ལུས་འཚོ་བ་ཅིག་ཡོད་རེད་བ། ང་ཚོ་མི་ཚེ་འདིའི་ལུས་འཚོ་བ་དེ་ཡང་རང་དབང་ཡོད་མ་རེད། གཞན་དབང་རེད། ལས་དང་ཉོན་མོངས་ཀྱི་གཞན་དབང་རེད། དེ་ནས་རང་ཉིད་ཡང་ལས་དང་ཉོན་མོངས་ཀྱི་གཞན་དབང་ཡིན་པ་ཡིན་དུས་ལས་ཉོན་གཉིས་ཀྱིས་ད་མནར་ཡོང་དུས་ག་ལ་ད་ག་རེ་བྱེད་དགོས་རེད། ད་ལས་དང་ཉོན་མོངས་སྤོང་ཡག་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ལས་དང་ཉོན་མོངས་སྤོང་ཡག་ཐབས་ཤེས་བྱེད་པ་ལ་ནང་གི་བསམ་བློ་ཐོག་ནས་གྲ་སྒྲིག་བྱས་ནས་ཉོན་མོངས་ག་རེ་རེད་འདུག་དེ་ཚོ་སྤོང་ཡག་གི་ཐབས་ཤེས་མ་བྱས་པ་བྱས་ད་ལྟའི་གི་གནས་སྐབས་འཕྲལ་སེལ་གྱི་ཕྱི་ལོགས་ཀྱི་ལུས་ཀྱི་སྡུག་བསྔལ་སངས་ཡག་གི་ཆེད་དུ་རིག་པ་བསྒྲིམས་བསྡད་པས་ན་སྡུག་བསྔལ་གཏན་དུ་ཡང་ཐར་ཡག་སྐོར་ཡོང་གི་མ་རེད་གསུང་ཡག་གི། བྱས་ཙང་ད་ནང་གི་སེམས་ཀྱི་བདེ་སྐྱིད་ཐོབ་ཡག་གི་ཆེད་དུ་བརྩོན་པ་བསྐྱེད་དགོས་རེད་གསུང་ཡག་ད་དེ་དོན་དག་ངོ་མ་དེ་རེད་རོ། སེམས་ཀྱི་སྡུག་བསྔལ་གྱི་རྨ་ཁ་དེ་ཕར་གཅོད་དགོས་ཀྱི་རེད། རྨ་ཁ་དེ་གཅོད་ཟེར་དུས་བཟོ་དགོས་ཀྱི་རེད། རྨ་ཁ་དེ་སེམས་ཀྱི་རྦད་དེ་སྡུག་བསྔལ་གྱི་རྨ་ཁ་དེ་ཕར་མེད་པ་བཟོ་བ་ལ་ཆགས་སྡང་རྨོངས་གསུམ་དེ་ཆགས་པ་འདོད་ཆགས་ཞེ་སྡང་གཏི་མུག་རྩ་བར་གྱུར་པའི་དེ་ཚོ་ལ་གཉེན་པོ་སྒོམ་བྱས་ནས་དེ་ཚོ་མེད་པ་བཟོ་ཡག་གི་འབད་རྩོལ་བསྐྱེད་པ་ཡིན་ན་དེ་ནས་སྐྱེ་བ་ནས་སྐྱེ་བ་ལ་ཡང་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་ཟེར་ཡོང་ཡ་མེད་པ་རེད་བ། དེ་ཡིན་དུས་ག་ལ་ང་ཚོ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་སྡོམ་བཞི་ན་མྱ་ངན་ལས་འདས་པ་ནི་ཞི་བ་ཟེར་དུས་མྱ་ངན་འདས་པ་ཟེར་དུས་མྱ་ངན་ཉོན་མོངས་བྱས་དེ་སྤངས་པའི་སྤངས་པ་དེ་ཐོབ་པ་ཡིན་ན་དེ་ནི་ཞི་བ་རེད་གསུང་ཡ་རེད་བ། ཞི་བ་ཟེར་དུས་ག་ལ་སྡུག་བསྔལ་སླར་སྐྱེ་ཡ་ཡོད་མ་རེད། དེ་མེད་ཕྱིན་ཆད་ལ་ཡང་ད་དུས་རྟག་ཏུ་ལུས་སེམས་གཉིས་ཀྱི་སྡུག་བསྔལ་ཟམ་མ་ཆད་པ་ཡོང་བསྡད་ཡ་དེ་ད་ལས་ཉོན་གཉིས་མ་འཕྲད་པ་ཡིན་ཙང་དེ་ནི་ལས་དང་ཉོན་མོངས་པའི་གཞན་དབང་དུ་ད་མྱོང་དགོས་ཀྱི་ཡོད་རེད། བྱས་ཙང་དེ་ནང་ལ་རྩ་བ་ན་ཡོད་པ་ནང་བཞིན་བྱས་ན་ང་ཚོ་ལུས་འཚོ་དང་མ་འཚོ་དང་ཚེ་འདི་འཚོ་དང་མ་འཚོ་ཟེར་ཡ་དེ་རང་དབང་ཡོད་མ་རེད། གཞན་དབང་ཆགས་བསྡད་ཡོད་རེད་བ། ད་རང་དབང་ཡོད་པ་བཟོ་དགོས་ཀྱི་ཡོད་རེད། རང་དབང་ཡོད་པ་བཟོ་ཡ་དེ་རང་གི་རྒྱུད་ལ་ཡོད་བསྡད་ཡ་གི་ཉོན་མོངས་དུག་གསུམ་དེ་སྤངས་པ་ཡིན་ན། རེད་བ། ཉོན་མོངས་དུག་གསུམ་དེ་སྤངས་ཐུབ་པ་ཡིན་ན་དེ་ནས་སོ་སོ་ལ་རང་དབང་རེད། རང་གི་སེམས་སོ་སོ་ལ་དབང་གི་རེད། དེ་ནས་ཉོན་མོངས་པའི་ཕྱོགས་ལ་འགྲོ་ཡ་སྐོར་ཡོད་མ་རེད། ཉོན་མོངས་སྐྱེ་ཡ་སྐོར་མེད་པ་བཟོས་པ་ཡིན་དུས་ད་སོ་སོ་རང་དབང་རེད། རེད་བ། སོ་སོ་ལ་ཚུར་དབང་བསྡུ་མཁན་གྱི་ཉོན་མོངས་ཡོད་མ་རེད། ལས་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་སོ་སོ་རང་དབང་ཐོབ་པ་རེད་ད། རང་དབང་ཐམས་ཅད་བདེ་བ་ཡིན། གཞན་དབང་ཐམས་ཅད་སྡུག་བསྔལ་ལ་གསུངས་འདུག་བ། སོ་སོ་ལ་རང་དབང་ཡོད་ན་བདེ་བ་རེད་བ། ད་རང་དབང་དེ་ག་རེ་ཞིག་ལབ་པས་ན་ལས་དང་ཉོན་མོངས་སྤངས་པའི་སྤངས་པ་ཐོབ་སོང་ན་རང་དབང་རེད། རེད་བ། ད་གཞན་དབང་ཐམས་ཅད་སྡུག་བསྔལ་ལོ་ཟེར་དུས་ལས་དང་ཉོན་མོངས་པའི་གཞན་དབང་དུ་ཕྱིན་ཚར་བའི་གི་ད་གང་ཟག་ཡིན་ཚར་བའི་རྗེས་ལ་སྡུག་བསྔལ་གྱི་རང་བཞིན་རེད་མ་གཏོགས་བདེ་བ་སྐབས་ཡོད་མ་རེད། སྐབས་སྐབས་ལ་བདེ་བ་ཡོད་རེད་མ་གཏོགས་དེ་རྦད་དེ་བདེ་བ་རང་མཚན་པ་ཅིག་མི་འདུག་བ། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ས། རང་དབང་ཐམས་ཅད་བདེ་བ་ལོ་ཟེར། ད་རང་དབང་ཐམས་ཅད་བདེ་བ་ཡིན། གཞན་དབང་ཐམས་ཅད་སྡུག་བསྔལ་ལོ་ཟེར། ཨོ་ད་དེ་འདྲས་གསུང་གི་ཡོད། ད་འདི་ངས་མང་པོ་ཞིག་འཕྲོས་སོང་། དོན་དག་ངོ་མ་དེ་ལུས་དང་སེམས་གཉིས་ཀྱི་ནང་དུ་སེམས་ཀྱི་སྡུག་བསྔལ་དེ་ཚབས་ཆེ་ཡོད་རེད། རེད་བ། རྦད་དེ་སྡུག་བསྔལ་ཆེ་ཡོད་རེད། དེ་གི་རྐྱེན་གྱིས་ང་ཚོ་དཀའ་ངལ་ཆེ་བ་ཡིན་དུས་དེའི་སྡུག་བསྔལ་དེ་གཅོད་ཡག་གི་ཆེད་དུ་རིག་པ་མ་བསྒྲིམས་པ་བྱས། ཕྱི་ལོགས་ཀྱི་སྡུག་བསྔལ་ཕྲན་བུ་ཆུང་ཆུང་ཅིག་མ་གཏོགས་མེད་པས་ནས་དེ་གཅོད་ཡག་གི་ཆེད་རིག་པ་བསྒྲིམས་པ་བྱས་པ་དེ་ནོར་བ་རེད་གསུངས་རེད། བྱེད་སྟངས་ནོར་བ་རེད། འོ་ད་དེའི་ཆེད་མང་པོ་ཞུས་སོང་ཨ། དེའི་ཆེད། དེ་ནས་ད་ང་ཚོ་མི་ཚེ་འདིའི་ནང་ལོགས་ལ་གཅིག་གིས་ཟས་ཉི་མ་གཅིག་མ་རག་པས་ན་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་བ། མི་བཟོད་པ་འདྲ་བ་ཡོང་གི་རེད་བ། དཔེར་ན་ཉི་མ་གཅིག་ཕར་བཞག་ད་ཆུ་ཚོད་1-2་ཅིག་གཅིག་ཁ་ལག་ནམ་རྒྱུན་ཟ་ཡག་གི་དུས་ཚོད་དེ་ཏག་ཏག་ཟ་ཡག་མ་རག་པས་ན་ང་ཚོ་གྲོད་ཁོག་ལྟོགས་ཀྱི་འདུག་བྱས་ནས་མི་བཟོད་པ་ཞེ་པོ་ཅིག་སླེབས་ཡོང་གི་འདུག་བ། ད་སྐྱེ་བ་ནས་སྐྱེ་བ་ཡི་དྭགས་འདྲ་བོ་ཞིག་སྐྱེས་པས་ན། རེད་བ། ཡི་དྭགས་འདྲ་བོ་དུད་འགྲོ་འདྲ་བོ་སྐྱེས་པས་ན་ཟས་མ་རག་པས་ད་སྡུག་བསྔལ་མང་པོ་ཅིག་མྱོང་དགོས་ཀྱི་ཡོད་རེད་བ། ད་ད་ལྟའི་གི་མི་ཚེ་འདིའི་ནང་ལོགས་ལ་ཡ་གཅིག་གི་ག་རེ་ཟེར་བ། ད་ཡར་འགྲོ་མར་འགྲོ་གི་ས་མཚམས་འདྲ་བོ་ཅིག་ཟིན་མ་ཐུབ་པས་ན་ཡར་འགྲོ་ཡག་གི་ཐར་པ་དང་ད་ཐམས་ཅད་མཁྱེན་པ་ཟེར་ཡག་དང་དེ་འདྲའི་གི་ལམ་སྣེ་འདྲ་བོ་ཅིག་ཟིན་མ་ཐུབ་པས་ན་མར་ཟག་ཡག་ཡིན་པ་ཐག་ཆོད་རེད་བ། རེད་བ། བདེ་འགྲོ་ནས་ངན་འགྲོ་ཟག་པ་དེ་མང་ཡོད་རེད་བ་ད། མང་པོ་ཡོད་རེད་བ། བདེ་འགྲོ་ནས་ངན་འགྲོ་ཟག་ཡ་དེ་མང་པོ་ཞེ་པོ་ཅིག་ཡོད་རེད་བ། མང་ཡོད་རེད་བ་ཟེར་ནས། ད་བདེ་འགྲོ་ནས་ངན་འགྲོ་ཟེར་མཁན་དེ་ང་ཚོ་མགོན་པོ་ཀླུ་སྒྲུབ་གང་བཤེས་སྤྲིང་ནང་ལ་ཡོད་རེད་བ། འགྲོ་བ་བཞི། བདེ་འགྲོ་ནས་ངན་འགྲོ། ངན་འགྲོ་ནས་ངན་འགྲོ། འོ་ད་ངན་འགྲོ་ནས་བདེ་འགྲོ་ཟེར་དུས་ག་ལ་འགྲོ་བ་མང་ཤོས་དེ་ག་རེ་ཟེར་ན་ངན་འགྲོ་ནས་ངན་འགྲོ་འགྲོ་ཡ་དེ་མང་པོ་བྱས། དེ་ནས་བདེ་འགྲོ་ནས་ངན་འགྲོ་འགྲོ་ཡ་དེ་མང་པོ་བྱས། རེད་བ། ངན་འགྲོ་ནས་བདེ་འགྲོ་ཡོང་ཡ་དེ་ཉུང་ཉུང་རེད་བ། དེ་འདྲ་ཡིན་ཙང་ད་ང་རང་ཚོ་ད་ལྟ་མི་ལུས་ཤིག་ཐོབ་བསྡད་ཡོད་རེད་ཅེས། ཡིན་ནའི་དེ་སྐྱེ་བ་སྔོན་མ་ལས་མང་པོ་ཞིག་བསགས་བྱས་ནས་ད་ལྟ་གྲུབ་བསྡད་པ་ཡིན་དུས་ག་ལ། ད་ད་ལྟའི་གི་རིག་པ་མ་བསྒྲིམས་པས་ན་སྐྱེ་བ་ཕྱི་མ་ཕན་ཆད་ལ་ཡ་ད་ཡི་དྭགས་འདྲ་པོ་སྐྱེས་པས་ན་ག་རེ་བྱེད་དགོས་རེད། ཡི་དྭགས་ལ་ཡ་བཀྲེས་སྐོམ་གྱི་སྡུག་བསྔལ་ཟེར་དུས་ཟས་ཉི་མ་གཅིག་སྐད་ཆ་བཤད་དགོས་མ་རེད། སྐྱེ་བ་ནས་སྐྱེ་བ་མ་རག་པ་དེ་འདྲ་ཡོང་གི་འདུག་རེད་བ། ཡི་དྭགས་ཁ་ཤས་ལ་ལོ་12ཟས་འཚོལ་ག་ཕྱིན་པ་ཡིན། ཟས་རག་མ་སོང་ཟེར་ཡ་དེ་འདྲ་རྣམ་ཐར་ནང་མཐོང་ཡོང་གི་འདུག་ལོ་12ཟེར་གོ་ད་ང་ཚོ་གི་ལོ་ད་ཡི་དྭགས་ཀྱི་ལོ་ཚད་བརྒྱབ་པས་ན་ང་རང་ཚོ་དཔེ་འཛམ་བུ་གླིང་པའི་ལོ་མང་པོ་འགྲོ་གི་ཡོད་རེད་རོ། དཔེ་དེ་དེ་འདྲའི་ཅིག་གི་ནང་ལོགས་ལ་ཟས་རག་མ་སོང་ཟེར་དཀའ་ངལ་དེ་འདྲའི་ཅིག་སྡུག་བསྔལ་མྱོང་བ་དེ་བཟོད་ས་རེད། ད་ལྟའི་གི་མི་ཚེ་འདིའི་ནང་ལོགས་ལ་ཡང་ཅིག་གི་ཟས་ཕྲན་བུ་ད་ཆུ་ཚོད་གཅིག་གཉིས་ཅིག་མ་རག་པ་དེ་ག་རེ་གཉིས་བཟོད་ཐུབ་ས་རེད་ཟེར་ན། ད་ལྟའི་ཚེ་དེ་བཟོད་ཐུབ་ཡ་ཅིག་རེད་བ། ད་ལྟའི་ཚེ་འདི་ནང་ལོགས་ལ་ཅིག་གི་ད་ཉི་མ་གཅིག་ཁ་ལག་མ་རག་འདི་བཟོད་ཐུབ་ཡ་ཅིག་རེད་བ། སྐྱེ་བ་ཕྱི་མ་ཕན་ཆད་ལ་དཔེ་དང་ཡི་དྭགས་འདྲ་པོ་སྐྱེས་ན་དེ་འདྲའི་གི་ད་སྐྱེ་བ་ནས་སྐྱེ་བ་ཟས་མ་རག་པ་ཅིག་མ་ཁེངས་པ་འདྲ་པོ་ཅིག་དེ་འདྲའི་ཅིག་གི་སྡུག་བསྔལ་བཟོད་ཐུབ་ས་རེད་ཟེར་སྐད་ཆ་དྲིས་པས་ན། འོ་ད་དེ་སྐྱེ་བ་ནས་སྐྱེ་བ་སྡུག་བསྔལ་མྱོང་བསྡད་པ་དེ་བཟོད་ཐུབ་ས་མ་རེད། དེ་ངས་ཁུར་ཐུབ་ས་མ་རེད་ཟེར་གི་རེད་བ། དེ་ཡིན་དུས་ག་ལ་ད་ནི་དེ་འདྲའི་མྱོང་མ་ཐུབ་པ། སྐྱེ་བ་ནས་སྐྱེ་བ་ལ་ཡང་ཡི་དྭགས་འདྲ་པོ་སྐྱེས་བྱས་ནས་སྡུག་བསྔལ་དེ་འདྲའི་ཅིག་གི་ཟས་མ་རག་པའི་སྡུག་བསྔལ་དེ་འདྲའི་མི་བཟོད་པ་ཡིན་ན། ད་དེ་མི་ཡོང་བ་གི་ཐབས་ཤེས་བྱེད་དགོས་རེད། དེ་མི་ཡོང་བ་དང་དེ་མི་སྐྱེ་བའི་ཐབས་ཤེས་བྱེད་དགོས་རེད་བ། ད་དེ་ཐབས་ཤེས་བྱེད་དགོས་རེད་གསུང་ཡག་གི་རྩ་བ་དེ་རེད། ཉིན་པར་འགའ་ཟུང་ཙམ་དུ་ཡང་ཟ། ཟས་སྐོམ་སྐྱེ་བོ་མི་བཟོད་ན། བར་དུ་སྐྱེ་བ་ལ་སོགས་སུ། ཟས་སྐོམ་མི་འཁྱམས་ཅི་ཞིག་བཟོད། རེད་བ། ད་ད་ལྟ་ང་རང་ཚོ་བྱས་ཙང་ཉིན་པར་བ། ཉིན་པར་འགའ་ཤས་ཅིག་ཨ་ལས། རིང་ན་ཉི་མ་གཅིག་གཉིས་རེད་བ། ད་ང་དཔེ་དེ་ཞེ་པོ་ཅིག་སྐད་རྒྱག་གི་རེད་བ། ང་ཁ་སང་ཡང་ཁ་ལག་རག་མ་སོང་ཞེས་ཞེ་པོ་ཅིག་སྡུག་སྐད་རྒྱག་གི་ཡོད་རེད། སྐད་རྒྱག་གི་ཡོད་རེད་བ། སྐད་རྒྱག་པ་ནང་བཞིན་དཔེ་དེ་སེམས་ག་རེ་ཟེར་བ། ད་ལུས་ཡང་ཞོམ་བསྡད་ག་ཅིག་རེད་བ། རེད་བ། ལུས་ཡང་དཔེ་དེ་ང་ཚོ་ལམ་སང་ཤོར་གི་འདུག་བ། ཉི་མ་གཅིག་ཁ་ལག་དང་ཅིག་མ་རག་པ་ཡིན་ན་ལུས་ཡང་ཤོར། སྐད་ད་སྐད་ཡང་ཕ་བོ་ཆགས་འགྲོ་ཡ་རེད་བ། དེ་འདྲའི་སྐྱོ་པོ་ཆགས་ཀྱི་འདུག་བ། ད་མི་བཟོད་པ་ཅིག་དེའི་ནང་ལ་སེམས་ཀྱིས་བཟོ་གི་ཡོད་རེད་བ། སེམས་ཀྱིས། ང་ཚོ་སེམས་ཀྱིས་བཟོ་གི་འདུག་བ། སེམས་ཀྱིས་ད་ང་ཁ་ལག་རག་མ་སོང་བསམ་པའི་གི་ད་སོ་སོ་སོ་གི་དཔེ་སོ་སོ་མ་གཏོགས་རང་གཅེས་འཛིན་ཟེར་ཡ་དེ་གི་ཤུགས་ཀྱིས་དེ་ནི་ང་ཚོ་མ་རག་པ་ད་མ་རག་པ་རེད་ཅེས། ཡིན་ནའི་དེའི་སྒང་སྣོན་པའི་བཟོ་མཁན་དེ་སེམས་ཀྱིས་བཟོ་གི་ཡོད་རེད་བ། ད་བཟོས་ཡོང་དུས་དེ་འདྲའི་ཞིག་གི་ཉི་མ་གཅིག་གི་ནང་ལོགས་ལ་ཁ་ལག་རག་མ་རག་པ་དང་། གཅིག་གི་སྐོམ་པའི་སྡུག་བསྔལ་སེལ་ཡག་གི་སྐོམ་དེ་འདྲའི་མ་རག་པ་དེ་འདྲའི་ཅིག་ཟས་སྐོམ་གཉིས་ཀྱི་གཅིག་གི་ཉི་མ་ཁ་ཤས་ཅིག་ནང་ལ་ཟ་ཡག་མ་རག་པ་བཏུང་ཡག་མ་རག་པ་དེ་ཡིན་དུས་ཞེ་པོ་ཅིག་མི་བཟོད་པ་ཡོང་གི་འདུག་བ། དཀའ་ལས་ཞེ་པོ་ཁག་སྣང་བྱེད་ཀྱི་རེད་བ། དཀའ་ལས་ཁག་སྣང་བྱས་ད་རྦད་དེ་སྡུག་སྐད་མང་པོ་རྒྱག་གི་རེད་བ། ད་དེ་འདྲའི་རྒྱག་གི་ཡོད་ན་བར་གྱི་སྐྱེ་བ་ལ་སོགས་སུ། ཟས་སྐོམ་མི་འཁྱམས་ཅི་ཞིག་བཟོད། ད་སྐྱེ་བ་ཟེར་དུས་ག་ལ་བར་སྐྱེ་ཟེར་ཡ་དེ་ང་ཚོ་དེ་ཡོད་རེད་བ། ད་ད་ལྟ་དེ་ཡིན་ངོ་དོ་བ་ག་རེ་ཟེར་བ་རེད། ད་ང་ཚོ་ད་ལྟ་གི་སྐྱེ་བ་དེ་ལ་ཡ། སྐྱེ་བ་དེ་ལ་ཡ་ད་ད་ལྟ་སྐྱེ་བ་དེ་ལ་ཡ་བསྐལ་ཆེན་ག་ཚོད་རེད། ད་ལྟ་ང་ཚོ་འདི་ཡོད་ར། བསྐལ་པ་གཅིག་ལ་བསྐལ་ཆེན་100རེད་བ། བསྐལ་ཆེན་100ཡིན་ན་གཅིག་རེད་རོ། དེ་ལ་ཡང་བསྐལ་ཆེན་100དེ་ལ་བར་བསྐལ་20ནས་སྐད་ཆ་བཤད་ཀྱི་རེད། བར་བསྐལ་20ཟེར་དུས་དཔེར་ན་ང་ཚོ་འདི་འདྲ་ཡོང་གི་རེད་བ། ཚེ་ལོ་དཔག་མེད་ནས་མ་གི་ཚེ་ལོ་10པ་བར་དུ་གཅིག་འགྲོ། ཚེ་ལོ་10པ་ནས་ཡར་གཅིག་འགྲོ། མར་འགྲོ་ཞིག་འདི་འདྲ་མང་པོ་ཅིག་ཡར་མར་འགྲོ་ཡ་བྱུང་མ་རེད། ཚེ་ལོ་དཔག་མེད་ནས་ཚེ་ལོ་མ་གི་10པ་བར་དུ། ཚེ་ལོ་10པ་ནས་ཡང་ཡར་གཅིག་འཕེལ། ཡར་འགྲོ། དེ་འདྲ་བྱས་ནས་མར་ད་གང་ལྟར་དེ་འདྲ་བྱས་ནས་ཁུག་པ། ག་རེ་ཟེར། ཁུག་པ་20ནས་བཤད་ཀྱི་ཡོད་རེད། བསྐལ་ཆེན་100ལ། རེད་བ། ད་གང་ལྟར་དེ་འདྲ་བྱས་ནས་ད་མངོན་པ་མཛོད་གནས་གསུམ་པའི་ནང་དེ་འདྲ་བཤད་ཀྱི་ཡོད། ད་དྲན་མ་སོང་། ཡིན་ནའི་བར་གྱི་བསྐལ་པ་ཟེར་དུས་ཐག་རིང་པོ་ཞེ་པོ་ཅིག་རེད། རེད་བ། བར་གྱི་བསྐལ་པ་གཅིག་ནང་ལོགས་ལ་ཡང་ཟས་མ་རག་པ་ཅིག་བསྡད་དགོས་ཡ་དེ་འདྲའི་ཡི་དྭགས་དེ་འདྲ་ཡོང་གི་ཡོད་ས་རེད། ངས་ད་སྔོན་ལ་ཞུས་པ་ནང་བཞིན་བྱས་ནས། རེད་བ། ད་དེ་མངོན་པ་མཛོད་ཀྱི་ད་མངོན་པ་མཛོད་སེམས་གནས་གསུམ་པ་ནང་ལོགས་ལ་ཡོད་རེད། ད་དེ་བསྐལ་པ་རྩི་སྟངས་དེ་དཔེ་བརྗེད་ཚར་འདུག་ད་དེ་ཡིན་དུས་ད་གང་ལྟར་དུས་ཚོད་རིང་པོ་ཞེ་པོ་ཅིག་ནང་ལོགས་ལ་ཡི་དྭགས་དེ་ཚོ་རེད་བ། ཅིག་ཟས་མ་རག་པ་ཅིག་སྐོམ་མ་རག་པ། ཁ་ད་ག་རེ་ཟེར་བ། བཀྲེས་པའི་སྡུག་བསྔལ་སེལ་ཡ་ཟས་མ་རག་པ། སྐོམ་པའི་སྡུག་བསྔལ་སེལ་ཡ་གི་བཏུང་བ་དེ་འདྲ་མ་རག་པ་དཔེ་ད་བསྐལ་པ་བར་དུ་གནས་དགོས་ཡ་དེ་འདྲ་ཡོང་གི་ཟེར་བ། ད་བར་བསྐལ་བར་དུ། དེ་འདྲའི་ཅིག་སྐབས་ལ་ཡང་ཟས་ཅིག་མ་རག་པའི་སྡུག་བསྔལ། རེད་བ། མ་རག་པའི་སྡུག་བསྔལ། གལ་ཏེ་ཟས་འདྲ་པོ་ཅིག་རག་བཏུང་བ་འདྲ་པོ་རག་པས་ན་ཁོ་ཡི་དྭགས་ཟེར་དུས་ལྟོ་བ་ཆེན་པོ་དྲན་པ་ཕྲ་པོ་ཞེ་པོ་ཅིག་ཡིན་དུས་ག་ལ་མར་ཁོག་པའི་ནང་མ་འགྲོ་བའི་སྡུག་བསྔལ་ཡོང་གི་རེད། གལ་ཏེ་མར་འགྲོ་བའི་དབང་དུ་བཏང་བས་ན་ཡང་ལྟོ་བ་ཆེན་པོ་རེད་བ། ལྟོ་བ་ཆེན་པོ་ཞེ་པོ་ཅིག་ད་གྲོད་ཁོག་ཆེན་པོ་ཞེ་པོ་ཅིག་ཡོད་རེད། གྲོད་ཁོག་རི་འདྲ་བོ་ཟེར་གྱི་ཡོད་རེད། ད་པོ་སེམས་ཅན་དེ་འདྲའི་ད་ཡོད་དང་མེད་ན་གང་ལྟར། མིག་གི་རྣམ་འགྱུར་འདྲ་པོ་གང་ཡིན་པ་གང་ཞིག་ལ་དྲན་པ་འདྲ་པོ་ཞིག་ལྟོ་བ་ཆེན་པོ་གྲོད་ཁོག་ཆེན་པོ་ཞིག་ནང་ལོགས་ལ་ཡང་ད་ཆུ་ཕོར་པ་གང་བླུགས་པ་ཡིན་ན་ཡང་ཆུ་ཕོར་ད་ཅིག་གི་བཏུང་བ་འདྲ་པོ་ཞིག་རག་པ་ཡིན་ན་ཡང་ད་ཅིག་གི་ངོམས་ཡག་ཁོ་རང་ཡོང་གི་མ་རེད། རེད་བ། དཔེར་ན་ང་རང་ཚོ་མི་ལ་སྦྱར་བཞག་པ་ཡིན་ན་ཡང་ཞེ་པོ་ཅིག་ཚ་བ་ཆེན་པོ་དང་དེ་འདྲ་ཡོད་པའི་སྐབས་ལ་ཁ་ཞེ་པོ་སྐོམ་པའི་སྐབས་ལ་ཅིག་གི་ཁ་སྐོམ་ཡིན་བྱས་ནས་སྐོམ་པའི་སྡུག་བསྔལ་སེལ་ཡག་གི་ཆེད་དུ་ཆུ་དངོས་གནས་ཉུང་ཉུང་ཅིག་མ་གཏོགས་མ་རག་ན་དེ་སྐོམ་སེལ་གྱི་མ་རེད་བ། ད་དུང་སྡུག་བཏང་ཡག་བཟོ་འདྲ་མི་འདུག་ཁ་སྐོམ་ཡག་སྡུག་བཏང་ཡག་བཟོ་འདྲ་འདུག་བ། འོ་ད་དེ་འདྲ་ཅིག་གི་བད་ཀན་ལ་གནས་པའི་གི་ཡི་དྭགས་དེ་ཚོ། ད་དེ་བད་ཀན་གྱི་ཚད་དེ་ངས་ད་ལྟ་དྲན་གྱི་མི་འདུག་ད་བད་ཀན་ལ་གནས་པའི་ཡི་དྭགས་དེ་ཚོ་གི་དཔེ་དེ་ཟས་དང་སྐོམ་དེ་འདྲའི་ཡང་ཅིག་གི་ལྟོ་བ་དེ་ཚོ་མི་ཁེངས་པའི་གི་རེད་བ། གལ་ཏེ་ཅུང་ཟད་རག་པ་ཡིན་ན་མི་ཁེངས་པ་རྒྱགས་པའི་གི་སྐབས་མེད་དེ་ནི་དེ་འདྲའི་གི་སྡུག་བསྔལ་བཟོད་གླགས་མེད་པ་དེ་ཡོང་གི་ཡོད་རེད། ད་རང་ཉིད་དེ་ལས་སྐྱེས་པ་ཡིན་ན་བཟོད་ས་རེད་མ་རེད། ད་དེ་གསུང་གི་ཡོད་རེད། བཟོད་ས་རེད་མ་རེད། རེད་བ། ང་ཚོ་དམྱལ་བ་ད་ད་ལྟ་ཡི་དྭགས་དེ་འདྲའི་ཅིག་ལ་ཡང་ཅིག་གི་སྐྱེ་བ། བར་གྱི་བསྐལ་པ་20་ནས་བད་ཀན་20། ད་བར་གྱི་བསྐལ་པ་ཟེར་གྱི་ཡོད། ད་དེ་རྩི་སྟངས་དེ་བརྗེད་བཞག་རེད་བ། ད་དེ་འདྲ་ཡིན་དུས་དེ་འདྲའི་ཅིག་ནང་ལོགས་ལ་ཡི་དྭགས་ཀྱི་སྐྱེ་བ་ལེན་བྱས་ནས་ཁྱེད་རང་བསྡད་ཐུབ་ས་རེད་མ་རེད། བཟོད་ཐུབ་ས་རེད་མ་རེད་ལབ་ན། ད་དེ་བཟོད་ཐུབ་ས་མ་རེད་ཟེར་གྱི་ཡོད་རེད་བ། བཟོད་ཐུབ་ཀྱི་མ་རེད་བ། བྱས་ཙང་ད་དེ་བཟོད་ཐུབ་ས་རེད་མ་རེད། ཁྱེད་རང་གིས་ད་ལྟ་དེ་ཉི་མ་གཅིག་ནང་ལོགས་ལ་ཁ་ལག་མ་རག་དུས་ཞེ་པོ་སྡུག་སྐད་རྒྱག་གི་འདུག་ཨ། སྡུག་སྐད་རྒྱག་གི་ཡོད་ན། སྐྱེ་གནས་གཞན་པ་ཅིག་ཡི་དྭགས་ཀྱི་སྐྱེ་གནས་གཞན་པ་ཅིག་ལ་ཆ་བཞག་པ་ཡིན་ན་ཡི་དྭགས་དེ་བསྐལ་པ་བད་ཀན་གྱི་བད་ཀན་གཅིག་ནང་ལོགས་ལ་ཡང་བར་གྱི་བསྐལ་པ་གཅིག་ནང་ལོགས་ལ་ཡང་ཟས་དང་སྐོམ་དེ་འདྲ་མ་རག་པ་བྱས། དེ་འདྲས་ཀྱི་བསྡད་མཁན་ཡི་དྭགས་དེ་འདྲ་ཡོང་གི་ཡོད་རེད། རང་ཉིད་དེ་ཡི་དྭགས་དེའི་གནས་ལ་སྐྱེས་པ་ཡིན་ན་ད་བཟོད་ཐུབ་ས་རེད་མ་རེད་ཟེར་ན་བཟོད་ཐུབ་ཀྱི་མ་རེད་བ། བཟོད་ཐུབ་ཀྱི་མ་རེད་ཟེར་གྱི་རེད་བ། ད་བཟོད་མ་ཐུབ་ན་ད་ག་རེ་བྱེད་དགོས་རེད། ད་ག་རེ་བྱེད་དགོས་རེད། ད་ལྟ་སོ་སོ་ལ་རང་དབང་ཡོད་པའི་སྐབས་དེ་ལ་ད་ནི་ཆོས་བྱེད་དགོས་ཀྱི་ཡོད་རེད། ཆོས་ག་རེ་སྦྱིན་པའི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། རེད་བ། ད་ལྟ་དེ་ཡི་དྭགས་ལ་སྐྱེ་ཡ་དེ་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་ན་སེར་སྣ་གིས་བྱེད་ཀྱི་ཡོད་རེད། སེར་སྣ་གིས། སེར་སྣས་བྱེད་ཀྱི་ཡོད་རེད། སེར་སྣ་བྱས། རང་ལ་ཡོད་བསྡད་ཀྱི་དཔལ་འབྱོར་ལུས་ག་རེ་ཡོད་པ་ཡིན་ན་ཡང་གཞན་ལ་བཏང་མི་ཕོད། དཀོན་མཆོག་ལ་ཡར་མཆོད་པ་ཕུལ་མ་ནུས། མར་ངན་སློང་ལ་སྦྱིན་པ་བཏང་མི་ནུས་པས་སོ་སོ་ཡང་ཟ་མ་ནུས། ད་དེ་འདྲ་བྱས་པའི་གི་འབྲས་བུ་དེ་ད་ཡི་དྭགས་ལ་སྐྱེ་གི་རེད་ཟེར་ཏེ་བཅོམ་ལྡན་འདས་ཀྱི་མདོ་སྡུད་པའི་ནང་ལ་ཡོད་རེད། ད་མདོ་སྡུད་པའི་གི་ཚིག་ནང་ཡོད་རེད་བ། དེ་ཡིན་དུས་ག་ལ་ད་བྱས་ཙང་ད་ང་ཚོ། ཚེ་འདིའི་ནང་ལོགས་ལ་ཡང་ཏོག་ཙམ་ཅིག་མི་བཟོད་པ་བྱས་ཞེ་པོ་ཅིག་སྡུག་སྐད་རྒྱག་ག་ཅིག་འདུག་མ་གཏོགས། འོ་ད་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ད་ཅིག་གི་ག་རེ་ཟེར། འགྲོ་བ་གཞན་གྱི་སོ་སོ་ད་ལྟའི་མི་ཚེ་འདིའི་ནང་ལོགས་ལ་ཡང་དཀའ་ངལ་ཏོག་ཙམ་མ་གཏོགས་མེད་ནས་དེ་སྡུག་སྐད་བརྒྱབ་ན་ད་འགྲོ་བ་གཞན་ལ་ཡང་དེ་འདྲས་ཅིག་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་ཡོད་རེད། རེད་བ། ད་ལྟ་མྱོང་དང་མྱོང་བཞིན་པ་རེད། དེ་འདྲའི་ཞིག་གི་གནས་ལ་ཁྱེད་རང་སྐྱེས་པས་ན་ག་རེ་བྱེད་ཀྱི་རེད་ཟེར་དྲི་བ་དྲིས་དུས་ང་སྐྱེ་ཐུབ། དེ་ལ་ཡང་བཟོད་ཐུབ་ས་མ་རེད། ཁུར་ཐུབ་ས་མ་རེད་ཟེར་གྱི་ཡོད་རེད་བ། ད་ཁུར་ཐུབ་ཀྱི་མི་འདུག་ན་ད་དེ་བྱེད་དགོས་ཀྱི་རེད། ད་ག་རེ་ཟེར་བ་རེད། འདི་ག་རེ་ཟེར་བ་ད། ཆོས་བྱེད་དགོས། ཆོས་དེ་ག་རེ། གཏོང་སེམས་སྤེལ་དགོས་ཀྱི་ཡོད་རེད། གཏོང་སེམས་དེ་སྦྱིན་པ་རེད། རེད་བ། སྦྱིན་པའི་གི་ཉམས་ལེན་བྱེད་དགོས་ཀྱི་རེད་གསུང་ཡ། ད་དེ་རེད། ད་དེའི་ཁ་ཐུག་དེའི་རྩ་བ་དེ་ནང་ལོགས་ལ་སྦྱིན་པའི་ཉམས་ལེན་བྱེད་དགོས་པ་གསུངས་པ། རེད་བ། སྦྱིན་པའི་ཉམས་ལེན་བྱེད་དགོས་པ་གསུངས་པ་ས། སྦྱིན་པ། རེད་བ། སྦྱིན་པ་བཏང་དགོས་ཀྱི་ཡོད་རེད། དེ་བྱས། དེ་ནས་དེའི་གཞུག་གུ་ལ་ཡང་ད་ང་རང་ཚོ་མི་ཚེ་འདིའི་ནང་ལོགས་ལ་ཡང་རང་གི་ལུས་དེ་ད་གཅེས་ཤིང་སོ་སོ་གི་གཅེས་པོ་བྱེད་ས་གཙོ་བོ་དེ་ལུས་དེ་ཆགས་བསྡད་ཡོད་རེད་བ། ད་ལུས་དེ་ལ་ཡང་ང་རང་ཚོ་ཁབ་ལ་ཅིག་ལུས་ལ་ཡང་ཚེར་མ་འདྲ་པོ་ཟུག་པས་ནས་མི་བཟོད་པའི་སྡུག་བསྔལ་ཞེ་པོ་ཚ་བསྡད་ཅིག་ཡོང་འདུག་བ། འོ་ད་དེ་འདྲའི་ཚ་བསྡད་པ་ཡོང་གི་ཡོད་ན་ད་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་ཡ་ཅིག་ཡོང་གི་འདུག་བ། རང་གི་ལུས་ལ་དེ་འདྲའི་ཅིག་ཚེར་མ་ཙམ་ཟུག་དུས་ཡང་མི་བཟོད་པའི་སྡུག་བསྔལ་དེ་འདྲ་ཡོང་གི་ཡོད་ན་གཞན་གྱི་ལུས་ལ་དེ་ནང་བཞིན་ཡོང་གི་ཡོད་རེད། དེ་ཡིན་དུས་གཞན་གྱི་ལུས་ལ་གནོད་པ་སྐྱེལ་རྒྱུ་ཡོད་མ་རེད་གསུང་ཡག་གི་བསླབ་བྱ་དེ་ད་དེ་རྩ་བ་ཕྱི་མ་དེ་རེད། ད་ལྟ་འདོན་ཡ་དེ་རེད་བ། ད་གིན་དེའི་སྔོན་དེ་བཀྲེས་སྐོམ་གྱི་སྡུག་བསྔལ་དེ་མི་བཟོད་པ་ཡིན་ན་ད་སྦྱིན་པ་བཏང་དགོས་རེད་གསུང་ཡ་ཅིག་རེད་བ། དཔེར་ན་ང་རང་ཚོ་རེད་བ། མི་ཚེ་དེའི་ནང་ལོགས་ལ་བཀྲེས་སྐོམ་སྡུག་བསྔལ་ཡོང་ཡ་དེ་གཙོ་བོ་དེ་སྐྱེ་བ་སྔོན་མ་གི་སྦྱིན་པ་མ་བཏང་བའི་འབྲས་བུ་རེད་ད། རེད་བ། འབྲས་བུ། སྦྱིན་པ་མ་བཏང་བའི་འབྲས་བུ། རེད་བ། གཞན་གྱི་དཔལ་འབྱོར་ཅིག་གིས་མ་བྱིན་ལེན་པའི་འབྲས་བུ་ཆགས་ཡོད་རེད་ད། རེད་བ། གཞན་གྱི་དཔལ་འབྱོར་མ་བྱིན་ལེན་པ། རང་གི་དཔལ་འབྱོར་ཕར་སྦྱིན་པ་མ་བཏང་བའི་འབྲས་བུ་དེ་དཔེར་ན་ཉི་མ་གཅིག་ལྟོ་ཆས་མ་རག་པ་ཡིན་ན་ཡང་རང་ལས་ཀྱི་འབྲས་བུ་ཆགས་བསྡད་ཡོད་རེད། རེད་བ། ལས་ཀྱི་འབྲས་བུ་ལྟོ་ཆས་མ་རག་པ་ཅིག་ཡོད་རེད་བ། དེ་ཚོ་གང་ལས་ཀྱི་འབྲས་བུ་ཡིན་ཟེར་གྱི་ཡོད་རེད་བ། འོ་ད་དེ་ཡིན་དུས་སྦྱིན་པ་བཏང་དགོས་རེད་གསུང་ཡག་གི་ད་ལྟ་སྔོན་མ་དེ་སྦྱིན་པའི་ཉམས་ལེན་མ་བྱས་པ་ཡིན་ན་རང་ལ་ཟས་ཕོངས་ཀྱི་འདུག་བ། དེ་ནས་དཔེར་ན་འགྲོ་བ་གཞན་ལ་ཆ་བཞག་ན་ཡི་དྭགས་ལ་དཔེ་དེ་བསྐལ་པ་བད་ཀན་གྱི་བར་དུ་ལ་ཡང་ལྟོ་མ་རག་བསྡད་བསྡད་ཡ་དེ། འབྲས་བུ་དེ་སྦྱིན་པ་མ་བཏང་བའི་འབྲས་བུ། གཞན་གྱི་དཔལ་འབྱོར་གཅིག་གིས་ཧམ་སེམས་བྱས་པའི་འབྲས་བུ་ཆགས་བསྡད་ཡོད་རེད། རེད་བ། དེ་རེད། དེ་ནས་དེ་ད་ལྟ་རྩ་བ་ཕྱི་མ་དེ་དེ་རེད། རང་ལུས་དག་ལ་ཚེར་མ་ཡིས། རྩེད་མོའང་བཟོད་པར་མི་འགྱུར་ན། གཞན་གྱི་ལུས་ལ་མཚོན་དག་གིས། སྲོག་ལ་བྲེལ་བ་ཅི་ཞིག་བཟོད། ད་ལྟ་རེད་བ། རང་གི་ལུས་ལ་ཡང་ཚེར་མ་ཙམ་ཟུག་པ་ཡིན་ན་ཡང་བཟོད་ཀྱི་ཡོད་མ་རེད། ཚ་གི་འདུག་རེད་བ། ང་ཚོ་སྤྱིར་བཏང་ཁོ་རང་ལུས་ལ་ཡང་འགྲོ་ས་ཁོ་རང་མི་འདུག་ང་ཚོ་ལུས་དེ་སྟོབས་དམན་པོ་ཞེ་པོ་ཅིག་རེད་འདུག་ང་རང་ཚོའི་ལུས་དེ་གཅིག་གིས་ཕར་གཅིག་བཞག་བཞག་ན་འདྲ་ཆགས་པོ་ཅིག་ཡོད་རེད་མ་གཏོགས་ཁོ་ལ་ཐུག་ས་མི་འདུག་ཁབ་འདྲ་པོ་ཏོག་ཙམ་འགྲོ་ས་མི་འདུག་རེད་བ། ཞེ་པོ་ཅིག་ཚ་དེ་ཡ། ཞེ་པོ་ཅིག་ད་སོ་སོ་མི་བཟོད་པ་ཞེ་པོ་ཅིག་སླེབས་ཀྱི་འདུག་ཡོང་གི་འདུག་རྩེད་མོ་འདི་འདྲས་ཅིག་ཡང་བཟོད་ཀྱི་མི་འདུག་གཞན་གྱི་ལུས་ལ་མཚོན་དག་གིས། ད་ང་ཚོ་ཤན་པ་འདྲ་པོ་ཡིན་ན། ཤན་པ་འདྲ་པོ་ཡིན་ན་སེམས་ཅན་ལ་སྲོག་བཅད་ཀྱི་ཡོད་རེད། གཞན་གྱི་ལུས་ལ་ཡང་རྦད་དེ་མཚོན་གཞུ་གི་ཡོད་རེད་བ། མཚོན་ཆ་དེ་འདྲས་གཞུས་བྱས་ནས་སེམས་ཅན་བསད་ཀྱི་འདུག་ད་ཁོང་ཚོ་ལ་བཟོད་ཡ་ཅིག་ད་ག་པར་ཡོང་གི་རེད། རེད་བ། ཁོང་ཚོ་ལ་ཡང་རྦད་དེ་དེ་འདྲས་ཅིག་ང་ཚོ་ཁབ་ཙམ་མ་གཏོགས་ཁབ་ཀྱི་རྩེ་མོ་ཙམ་ཟུག་དུས་ཁབ་ཀྱི་རྩེ་མོ་ཙམ་ཡང་རྦད་དེ་བཟོད་ཀྱི་མེད་པ་ཡིན་དུས་ཁོང་ཚོ་ལ་རྦད་མཚོན་ཆ་ཁོ་རང་གཞུས་བྱས་ནས་སྲོག་བཅད་ཀྱི་ཡོད་རེད་བ། སྲོག་བཅད་ཀྱི་ཡོད་རེད། ད་དེ་ཚོ་ལ་ཡང་འཇིགས་སྣང་དང་མི་བཟོད་པའི་སྡུག་བསྔལ་ག་ཚོད་ཡོང་གི་རེད། རེད་བ། ཡིན་དུས་ག་ལ་གཞན་གྱི་ལུས་ལ་འཚེ་བ་བྱེད་ཀྱི་ཡོད་མ་རེད་གསུང་ཡ་ཅིག་རེད། རེད་བ། ད་དེ་གི་རྩ་བ་དེ་གི་གཞན་གྱི་ལུས་ལ་འཚེ་བ་སྤོང་དགོས་ཡ། ད་རེད་བ། ཕར་ཕྱོགས་པོ་ང་ཚོ་ཤན་པ་འདྲ་པོ་ཡིན་ན་སེམས་ཅན་སྲོག་བཅད་ཡོང་དུས་ལུས་ལ་མཚོན་ཆ་གཞུས་ནས་སྡུག་བསྔལ་ཅིག་དེ་ནས་ཕ་རོལ་པོ་སྲོག་ཤོར་བའི་སྡུག་བསྔལ་ཅིག་གཉིས་ཡོང་གི་རེད་བ། སེམས་ཅན་དེ་ལ། འོ་ད་དེ་ནང་བཞིན་བྱས་ནས་ད་ང་ཚོ་ཡིན་ན་ཡང་སོ་སོ་ལ་དེ་འདྲས་ཅིག་མཚོན་ཆ་འདྲ་པོ་གཞུས་ན་གང་འདྲ་ཡོང་ས་རེད། འོ་རང་གི་ལུས་དེ་མི་གཞན་གྱིས་སོ་སོའི་སྲོག་བཅད་པས་ན་དངངས་སྐྲག་ག་ཚོད་ཡོང་ས་རེད། དེ་ནང་བཞིན་སེམས་ཅན་གཞན་དང་གཞན་ལ་ཡང་སྲོག་བཅད་ན་དངངས་སྐྲག་ཡོང་གི་ཡོད་རེད་བ། སེམས་ཅན་དུད་འགྲོ་ཡིན་ན་ཡང་རང་གི་སྲོག་ལ་ཡང་གཅེས་པོ་ཡོད་པ་དེ་སེམས་ཅན་དུད་འགྲོ་ཡིན་ན་ཡོད་རེད་བ། སེམས་ཅན་དུད་འགྲོ་དེ་ཚོ་རང་གི་སྲོག་ལ་གཅེས་པོ་ཡོད་པ་དེ་སྔོན་མ་ལོ་རྒྱུས་དེ་རེད། ད་རྣམ་ཐར་དེ་རེད་ཡོད་རེད་བ། སྔོན་མ་དེ་བོད་ལ་ཤན་པ་གཅིག་གིས་ར་ལུག་ཅིག་བསད་ཀྱི་ཡོད་རེད་ལ། ད་རྟག་པར་རེ་ཞིག་ར་ལུག་བསད་དུས་ཉིན་ཤན་པ་ཅིག་རེད་བ། ར་ལུག་བསད་དུས་ཉིན་ཤན་པ་གཅིག་གིས་ར་ལུག་ཅིག་དང་ད་ཕ་གི་བང་བྱས་ནས་ད་ཁོ་ཅིག་བཏགས་ས་དེ་ནས་མར་རིང་པོ་བྱས་ནས་བསད་ཀྱི་ཡོད་པ་ཡིན་དུས། ར་གཅིག་གིས་ཉི་མ་གཅིག་ཁོ་རང་གི་སྐེ་མཚམས་སླེབས་ཡ་དེ་ཧ་གོ་ནས། ཤན་པ་དེ་གིས་གྲི་དེ་སའི་འོག་ལ་སྦས་ནས་དེ་ག་ཉལ་བསྡད་པ་རེད་ཟེར་གྱི་འདུག་ར་དེ། ར་དེ་ད་ལོ་རྒྱུས་འདི་འདྲ་ཡོད་རེད་བ། ད་སེམས་ཅན་དུད་འགྲོ་ར་ལུག་ཆ་བཞག་པ་ཡིན་ན་སོ་སོ་སྲོག་ལ་ཡང་གཅེས་པོ་ཡོད་པ་དང་སོ་སོ་སྲོག་ཕ་རོལ་པོ་གིས་འཕྲོག་གི་ཡོད་པ་དེ་ཧ་གོ་མཁན་དེ་སེམས་ཅན་དུད་འགྲོ་ཡིན་ན་ཡོང་གི་ཡོད་རེད་བ། བྱས་ཙང་ར་དེ་གིས་ཤན་པ་དེ་གིས་གྲི་དེ་སྦས་བྱས་ནས་སའི་འོག་ལ་སྦས་ས་བྲུས་དེའི་འོག་ལ་མར་གྲི་བཅུག་དེའི་འོག་ལ་ས་བཀབ་བྱས་ནས་མོ་རང་དེ་ར་ཉལ་བསྡད་རེད་ལ་རེད། ཉལ་བསྡད་དུས་སྐབས་ལ་ཤན་པ་དེ་ཡར་ལངས་བྱས་ནས་གྲི་བཙལ་ག་འགྲོ་དུས་གྲི་རྙེད་ཡོད་མ་རེད། མ་རྙེད་དུས་ར་གང་ག་ཡར་ལངས་ཡོང་དུས་ར་གཅིག་གི་འོག་ལ་གྲི་དེ་སའི་འོག་ལ་སྦས་བཞག་པ་མཐོང་ཡོད་རེད། བྱས་ཙང་ཁོ་ཞེ་པོ་འགྱོད་པ་སྐྱེས་ནས། རེད་བ། མི་དེ་ཞེ་པོ་ཤན་པ་དེ་འགྱོད་པ་སྐྱེས་ནས་ད་དཔེ་ས་སེམས་ཅན་དུད་འགྲོ་ཡིན་ན་ཡང་ད་དེ་འདྲས་ཀྱི་སྲོག་ལ་ཡ། ཅིག་གི་སྲོག་ཤོར་ཡ་ལ་ཡ་འཇིགས་སྣང་དང་དངངས་སྐྲག་དེ་འདྲས་ཡོད་པ་དཔེ་སྲིད་དོན་མེད་བྱས་ནས་ཁོ་ཞེ་པོ་ཅིག་འགྱོད་པ་སྐྱེས་པའི་ལོ་རྒྱུས་ཡོད་རེད་བ། ཡིན་དུས་ག་ལ་ང་ཚོ་གི་བསམ་བློ་ནང་ལོགས་ལ་དངོས་གནས་ཀྱི་ཆོས་ཀྱི་སངས་རྒྱས་པའི་ཆོས་ཟེར་ཡ་ཅིག་ཅིག་གི་རང་དང་གཞན་བདེ་བ་འདོད་པ་གཅིག་པ་སྡུག་བསྔལ་མི་འདོད་པ་གཅིག་པ་དང་སེམས་ཅན་གང་ག་ལོག་པས་དེ་བདེ་བ་འདོད་པ་གཅིག་མཚུངས་ཡིན་པ་ཅིག་སངས་རྒྱས་པའི་གསུང་ནང་ལོགས་ལ་ཕར་ངོ་སྤྲོད་བྱས་བཞག་པའི་གཞུང་དེ་མ་ཐོས་པའི་རིང་དེ་ལ་མ་ཐོས་པའི་གོང་ལ་སེམས་ཅན་བྱ་བྱིའུ་ཟེར་ཡ་དེ་བསད་ཡ་ཡིན་པའི་བཟོ་འདྲ་ཅིག་མ་གཏོགས་ཚོར་སྣང་མི་འདུག་བ། ང་ཚོ་ལ་སླེབས་མི་འདུག་སེམས་ཅན་བྱ་བྱིའུ་དེ་ཚོ་བསད་ཡ་ཡིན་པའི་བཟོ་འདྲ་རེད་བ། ཁོང་ཚོ་ད་སྲོག་ལ་མེད་པའི་བཟོ་རེད། ཁོང་ཚོ་ལ་སེམས་ནང་ལ་སྡུག་བསྔལ་མེད་པའི་བཟོ་རེད། ང་ཚོ་དེ་ག་རང་བརྩི་གི་ཡོད་རེད་བ། ད་སངས་རྒྱས་པའི་ཆོས་ནང་ལ་མར་ཅིག་ཐོས་ཡོང་དུས་ག་ལ་དེ་ཚོ་གང་ག་ལོ་སེམས་ཡོད་པ། ཚོར་བ་ཡོད་པ། ཚོར་བ་སྡུག་བསྔལ་དང་བདེ་བ་ཟེར་ཡ་དེ་ཡོད་པ། བདེ་བ་འདོད་མཁན་ཡིན་པ། སྡུག་བསྔལ་མི་འདོད་མཁན་ཡིན་པ། གཅིག་མཚུངས་ཡིན་པ་དེ་དེ་ནི་སངས་རྒྱས་པའི་ཆོས་ནང་ལ་མར་ངོ་སྤྲོད་བྱས་ཡོང་དུས་དེ་ནི་སེམས་ཅན་ཀུན་གང་ག་ལོ་རྦད་དེ་ག་རེ་ཟེར་སྲོག་ལ་གཅེས་པོ་ཡོད་པ་དེ་གཅིག་མཚུངས་ཤིག་ཚོར་བ་སླེབས་ཡོང་དུས་དེ་ནི་གཞི་ནས་འོ་གཞན་གྱི་ལུས་ལ་ཡང་གཞན་གྱི་སྲོག་འཕྲོག་ན་སྡུག་བསྔལ་ཡོད་པ་དེ་ཧ་གོ་ཡོང་དུས་སྲོག་གཅོད་ཡ་ལ་ཡང་ད་འཛེམ་ཡ་ཞིག་དང་མ་བྱས་པ་ཞིག་ཡོང་གི་རེད་བ། ད་དེ་གི་ཤན་པ་དེ་གིས་ཧ་གོ་གི་ཡོད་མ་རེད། དེའི་སྔོན་ལ་སེམས་ཅན་ར་ལུག་བསད་པའི་སྐབས་དེ་ལ་ར་ལུག་བསད་ཡོང་དུས་ར་དང་ལུག་བསད་ཡ་དེ་ད་ང་ཚོས་གི་རྦད་དེ་བསད་ཡ་རང་གི་ཁོང་ཚོ་ལ་ཚོར་བ་གང་ཡོད་མ་རེད་བསམ་གི་ཡོད་རེད་བ། ཚལ་གཏོར་བ་ནང་བཞིན་བཟོ་འདྲ་ཞིག་རེད་བ། ང་ཚོ་གི་ཚལ་དང་དེ་ཚོ་གཏོར་བས་ན་ཁོ་ཚོར་བ་གང་ཡོད་མ་རེད་བ། དེ་ནང་བཞིན་འདུ་ཤེས་མ་གཏོགས་མེད་པ་རེད། དེ་ནས་ཁོ་ད་ལྟ་ར་དེ་གིས་ཁོ་ལ་གདམས་པ་ཞེ་པོ་བསྟན་རེད་བ། ར་དེ་གིས་ད་ང་ཚོ་ལ་ཚོར་བ་ཡོད་ཟེར་ཞིག་གདམས་པ་ཞེ་པོ་བསྟན་རེད་བ། དེ་ཁོ་ཧ་གོ་ནས་དེ་ནས་ཞེ་པོ་འགྱོད་པ་སྐྱེས་ནས་དེ་ནས་བཟུང་སྟེ་ཤན་པའི་གི་བྱ་བ་དེ་བཅད་པ་རེད་ཟེར་ཡ་ཡོད་རེད། རེད་བ། གཞན་མ་གཏོགས་དངོས་གནས་དེའི་སྔོན་ལ་ཧ་གོ་དགོས་ས་མ་རེད་བ། སེམས་ཅན་དུད་འགྲོ་ཟེར་ཡ་དེ་ཁོ་ཤི་ཡ་ལ་དངངས་སྐྲག་མེད་དེ་ཉིད་དེ་ནས་ལུས་ལ་ཡང་ཚ་བའི་སྡུག་བསྔལ་དང་དེ་འདྲའི་ཡོང་ཡ་ཡོད་པ་ཧ་གོ་གི་ཡོང་གི་ཡོད་པ་དེ་གཅིག་གི་སེམས་ནང་སླེབས་ཀྱི་ཡོད་ས་མ་རེད་བ། འོ་ད་དེ་གདམས་པ་ཞེ་པོ་བསྟན་རེད་ར་དེ་གི། འོ་དེ་ནང་བཞིན་བྱས་ནས་འོ་ད་ང་ཚོ་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་དོ། རྩ་བ་དེ། དེ་ཡིན་དུས་རང་གི་ལུས་ལ་ཡང་ཁ་ ཁབ་ཙམ་བཙུགས་དུས་ཡང་བཟོད་ཀྱི་མི་འདུག་ན། སེམས་ཅན་གཞན་གྱི་ལུས་ལ་ཡང་མཚོན་ཆ་གཞུས་རྒྱུག་པ་གཞུས་བྱས་མེད་ན་མི་བཟོད་པ་དེ་བཤད་མི་དགོས་རེད་བ། དེ་ནས་ཐ་མ་གཞན་གྱི་སྲོག་འཕྲོག་གི་ཡོད་རེད། དེ་ལ་དངངས་སྐྲག་ཡོད་པ་དེ་བཤད་མི་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ནི་རང་ལ་ལྟོས་ཏེ། རང་ལ་ལྟོས་ཏེ་ད་དེ་ཚོ་ལ་ཡང་རང་དེ་འདྲས་ད་དེ་འདྲས་ཡོད་པ་ཡིན་ན། དེ་འདྲས་ཡོད་པ་ཡིན་ན་ད་ག་རེ་བྱེད་ཟེར་ད། དེ་འདྲས་ད་ཅིག་གི་ད་དེ་འོ་ད་དེ་གི་རྩ་བ་དེ་གི་བསླབ་བྱ་ག་རེ་གསུང་གོ་ལབ་ན། ད་རང་གི་ལུས་ལ་དཔེ་ལེན་ནས་གཞན་གྱི་ལུས་ལ་འཚེ་བ་མ་བྱེད་ཟེར་གྱི་རེད་བ། ད་དེ་ཡིན་དུས་ག་ལ་ལས་འབྲས་རང་ལ་འཁོར་གི་རེད་ལབ་རེད་ད། ད་དེ་ཡིན་དུས་དེ་ཁ་ཐུག་དེ་ལ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གི་བླ་མ་བླ་མ་དྷརྨ་རཀྵི་ཏ་ཞུ་ཡ་ཞིག་ད་བླ་མ་དྷརྨ་རཀྵི་ཏ་ཟེར་དུས་བྱང་ཆུབ་སེམས་མཆོག་གི་གདམས་པ་གནང་མཁན་གྱི་རྒྱ་གར་གྱི་སློབ་དཔོན་ཆེན་པོ་ཅིག་རེད། ཁོང་གིས་ཆོས་རྗེ་ལ་ཡ་དེ་གནང་འདུག་བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་ཞིག་གནང་ཡོད་རེད། བློ་སྦྱོང་མཚོན་ཆ་འཁོར་ལོ་གནང་ཡོད་དུས་དེའི་ནང་ལ་ག་རེ་གསུངས་རེད་ཟེར་ན། ང་ཚོ་འདི་འགོར་བ། འགྲོ་བའི་ལུས་ལ་གནོད་པ། ང་ཚོ་སོ་སོའི་ལུས་རེད་རོ། རང་གི་ལུས་ལ་གནོད་པ། རང་གི་ལུས་ལ་སྡུག་བསྔལ་བྱུང་བའི་ཚེ། འགྲོ་བའི་ལུས་ལ་གནོད་པ་སྐྱེལ་བ་ཡི། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་སྡུག་བསྔལ་མང་དུ་རང་ལ་བླངས་ཟེར་གྱི་རེད། སོ་སོ་ལ་སྡུག་བསྔལ་ཡོང་གི་རེད་བ། བྱས་ཙང་ངས་འདི་སྔོན་ལ་ཞུས་པ་ནང་བཞིན་ལུས་ལ་ཡང་ཚ་བའི་སྡུག་བསྔལ། གྲང་བའི་སྡུག་བསྔལ། ད་བཀྲེས་པའི་སྡུག་བསྔལ། སྐོམ་པའི་སྡུག་བསྔལ་མང་པོ་ཅིག་ཡོང་གི་རེད་བ། ཡོང་གི་རེད་བ། ཡོང་ཡ་དེ་ག་རེ་ཟེར་ན། འགྲོ་བའི་ལུས་ལ་གནོད་པ་སྐྱེལ་བ་ཡིས་ཟེར་ལ་རེད། འགྲོ་བའི་སྐྱེ་བ་སྔོན་མ་རང་གི་འགྲོ་བའི་ལུས་ལ་གནོད་པ་སྐྱེལ་ཡོད་རེད། ཡང་ན་གཞན་གྱི་སེམས་ཅན་གཞན་ལ་རྡུང་རྡེག་བཏང་ཡོད་རེད། ཡང་ན་གཞན་གྱི་སེམས་ཅན་གཞན་གྱི་ཟས་འཕྲོག་ཡོད་རེད། ཡང་ན་གཞན་གྱི་སེམས་ཅན་གཞན་གྱི་སྐོམ་ཅིག་གི་ཁ་ད་ཅིག་གི་སྐོམ་སེལ་ཡག་གི་ཆེད་དུ་བཏུང་བ་དེ་ཚོ་འཕྲོག་ཡོད་རེད། ཡང་ན་གཞན་གྱི་སེམས་ཅན་གཞན་གྱི་སྲོག་འཕྲོག་ཡོད་རེད། འོ་དེ་འདྲའི་གི་འབྲས་བུ་རང་ལ་འཁོར་བ་རེད་གསུངས་འདུག་རང་གི་ལུས་ལ་སྡུག་བསྔལ་བྱུང་བའི་ཚེ། འགྲོ་བའི་ལུས་ལ་གནོད་པ་སྐྱེལ་བ་ཡི། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས་གསུངས་འདུག་མཚོན་ཆ་རང་ལ་འཁོར་བ་ཡིས་ཟེར་དུས་ག་ལ། མཚོན་ཆ་དེ་མཚོན་ཆ་རང་ལ་འཁོར་བ་ཡིས་ཟེར་ན་ཕར་ངན་པ་བྱས་པའི་གི་འབྲས་བུ་དེ་སོ་སོ་ལ་ཚུར་འཁོར་བ་རེད་གསུངས་རེད་བ། མཚོན་ཆ་རང་ལ་འཁོར་ཟེར། མཚོན་ཆ་རང་ལ་འཁོར་སྟངས་དེ་ག་རེ་རེད། དཔེར་ན་ང་རང་ཚོ་རྡོ་འདྲ་བོ་ཅིག་གྱང་ལ་གཞུས་པས་ན། གྱང་དེ་ཐད་ནས་ཚུར་སོ་སོ་མགོ་ལ་ཐེབས་ཡ་དེ་རང་གི་ཕར་གཞུས་ནས་སོ་སོ་ཚུར་ཐེབས་པ་རེད་བ། རེད་བ། དེ་ནང་བཞིན་བྱས་ནས། སོ་སོའི་ལུས་ལ་སྡུག་བསྔལ་བྱུང་བའི་སྐབས་དེ་ལ། སྐྱེ་བ་སྔོན་མ་གི་རང་གི་ལུས་རང་གིས་གཞན་གྱི་ལུས་ལ་གནོད་པ་སྐྱེལ་ཡོད་རེད། ལུས་ལ་གནོད་པ་སྐྱེལ་ཡོད་རེད། དེ་ནས་དེའི་གཞུག་གུ་ལ་སེམས་ཀྱི་སྡུག་བསྔལ་ལེན་དུས་རང་གི་སེམས་ལ་སྡུག་བསྔལ་བྱུང་བའི་ཚེ། ངེས་པར་གཞན་གྱི་སེམས་རྒྱུད་དཀྲུགས་པ་ཡི། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་སྡུག་བསྔལ་མ་ལུས་རང་ལ་བླངས། རེད་བ། ད་ང་ཚོ་སེམས་མ་སྐྱིད་པ་ཡོང་གི་འདུག་སེམས་མ་སྐྱིད་པ་རྐྱེན་གང་ཡང་ཅིག་རྐྱེན་གང་ཡང་བྱས་མེད་པ་ཅིག་ཐོག་ནས་སེམས་མ་སྐྱིད་པ་ཡོང་ཡ་དེ་ག་རེ་བྱས་རེད་ཟེར་ན། སེམས་ཅན་གཞན་གྱི་སེམས་རྒྱུད་དཀྲུགས་ཡོད་རེད། སྐྱེ་བ་སྔོན་མ་སེམས་དཀྲུགས་ཡོད་རེད། མ་སྐྱིད་པ་བཟོས་ཡོད་རེད། མ་སྐྱིད་པ་བཟོས་པའི་ལས་ངན་པ་དེ། མ་སྐྱིད་པ་བཟོ་ཡ་དེ་སྐད་ཆ་ངན་པ་བཤད། ལུས་ཀྱི་རྣམ་འགྱུར་ངན་པ་བསྟན་པའི་གི་ལུས་ངག་གཉིས་ཀྱི་ཐོག་ནས། དེ་ནས་ལུས་ངག་གཉིས་ཀྱི་ལུས་ཀྱི་ཐོག་ནས་རྣམ་འགྱུར་ངན་པ་དེ། ངག་གི་ཐོག་ནས་སྐད་ཆ་རྩུབ་པོ་བཤད་ནས། དེ་ནས་སེམས་གཏིང་ནས་གནོད་སེམས་བཅང་བའི་ཐོག་ནས་རེད་བ། ཕར་ཕྱོགས་པོ་ལ་ཡང་གཅིག་གི་ག་རེ་ཟེར་གནོད་པའི་བསམ་པའི་གི་ཐོག་ནས་གནོད་སེམས་སྐྱེས་ནས་ཕ་རོལ་པོ་ལ་ཡང་ད་ངས་ག་རེ་ཟེར་བ་ད། མི་དེ་ལ་ཡང་གནོད་པ་སྐྱེལ་བསམ་པ་ཅིག་རེད་བ། ཕ་རོལ་པོ་ལ་ཡང་ཚིག་རྩུབ་དེ་འདྲ་ཅིག་ལབ་བསམ་པ། ཕ་རོལ་པོ་ལ་ལུས་ཀྱི་རྣམ་འགྱུར་ངན་པ་དེ་འདྲ་བསྟན་བསམ་པ། བསམ་བློ་དེ་འདྲ་ཅིག་གནོད་སེམས་སྐྱེས་པའི་གི་དེ་འབྲས་བུ་དེ་རང་གི་སེམས་འཁྲུགས་པ་རེད་ད། ཚེ་འདི་ལ་རང་གི་སེམས་མ་སྐྱིད་པ་བྱ་ཡ་དེ་རང་གི་གཞན་གྱི་སྐྱེ་བ་སྔོན་མ་ལ་ཡང་གཞན་གྱི་སེམས་མ་སྐྱིད་པ་བཟོས་པ་རེད། ཀུན་སློང་གཅིག་གི་ཐོག་ནས་སེམས་ཀྱི་ཀུན་སློང་ངན་པ་ཅིག་གི་ཐོག་ནས་ལུས་ངག་གི་སྤྱོད་པ་ངན་པ་ཅིག་བསྟན་པ་ཡིན་ཙང་ཕ་རོལ་པོ་མ་སྐྱིད་པ་ཆགས་རེད་བ། སེམས་མ་སྐྱིད་པ་ཆགས་ཡིན་དུས་ད་ཚུལ་དེ་རང་ལ་ཡང་རང་མ་སྐྱིད་པ་ཆགས་ཡ་ཅིག་ད་ལས་འབྲས་ཀྱི་སྐོར་དེ་རེད་བ། ད་ང་ཚོ་བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་ཡ་དེ་ལས་འབྲས་ཀྱི་སྐོར་གསུངས་བཞིན་ཞིག་ག་རེ་ཟེར་བ། ད་ལས་འབྲས་ཀྱི་གཞུང་ཞེ་པོ་ཅིག་རེད་འདུག་བློ་སྦྱོང་མཚོན་ཆ་འཁོར་ལོ་ཟེར། ལས་འབྲས་སྟོན་པའི་གཞུང་གལ་ཆེན་པོ་ཅིག་རེད་ཤག་འོ་ད་དེ་གི་འདི་འདྲ་ཅིག་རེད། ད་ངའི་འཁྲུལ་བཤད་རེད། ད་དེ་གི་ད་ལྟ་རྩ་བ་དེ་གི་ད་ང་ཚོ་ལུས་ལ་ཡང་དཀའ་ངལ་ཡོང་ན་གཞན་གྱི་ལུས་ལ་དཀའ་ངལ་ཡོང་གཅིག་པ་རེད། རང་གི་ལུས་ལ་འཚེ་བ་འདོད་ཀྱི་མི་འདུག་ན་གཞན་གྱི་ལུས་ལ་འཚེ་བ་མ་བྱེད། རེད་བ། གཞན་གྱི་ལུས་ལ་འཚེ་བ་བྱས་ན་རང་ལ་འཚེ་བ་ཡོང་གི་རེད་ཟེར་གྱི། བྱས་ཙང་འཚེ་བ་སྤོང་དགོས་ཡ་གསུང་ཡ་དེ་བྱས། ད་དེ་རིང་རྩ་བ་གསུམ་གསུམ་བཞི་ཅིག་འགྲོ་སོང་། གསུམ་བཞི་ཅིག་འགྲོ་སོང་། ད་དེ་ཡིན་དུས་གསུམ་བཞི་ཅིག་འགྲོ་ཡིན་ས་རེད། འོ་ཡ། ད་དེ་བར་དུ་བཞག་གོ། རྩ་བ་དེ།